ད་ལྟ་རྩ་ལྟུང་རང་དང་འབྲེལ་བའི་ཐོག་ལ་སྐད་ཆ་བཤད་ཡག་ཐབས་ཤེས་བྱེད་ཡ་ཡིན། ད་ནམ་རྒྱུན་བོད་མིའི་སྤྱི་ཚོགས་ནང་ལོགས་ལ་བོད་རང་བཙན་རྩོད་མཁན་དེ་ཚོ་ལ་འདྲི་རྩད་བྱེད་པའི་སྐབས་ལ་བོད་རང་བཙན་ག་འདྲ་བྱས་ནས་རག་གི་རེད། ཨ་ནི་བོད་རང་བཙན་རྩོད་ཡ་ལ་འཆར་གཞི་ག་རེ་ཡོད་ཟེར་བཤད་ཀྱི་ཡོད་རེད། ང་རང་འདྲ་བ་བྱས་ན་ངས་དེ་ཚོ་ལ་ལན་ཞུ་བའི་སྐབས་ལ། ད་ལྟ་བར་དུ་འཛམ་གླིང་གི་ནང་ལོགས་ལ་རང་བཙན་རྩོད་མཁན་མང་པོ་བྱུང་བ་རེད་དེ། རང་བཙན་འཐབ་རྩོད་བྱེད་དུས་ཙམ་པ་ལ་ཀ་ནས་ཨ་བར་གྱི་འཆར་གཞི་དང་ས་བཀྲ་དང་ཐིག་ཚད་བརྒྱབ་བཞག་རྒྱུ་ཅིག་སུ་གང་ལ་ཡང་བྱུང་ཡོད་མ་རེད། དེ་འདྲ་གི་ཀ་ནས་ཨ་བར་གྱི་འཆར་གཞི་དང་ས་བཀྲ་ཐིག་ཚད་ཅིག་མེད་པ་ཡིན་ན་ལས། རང་བཙན་འཐབ་རྩོད་བྱེད་མཁན་ཚང་མ་ལ་རྩ་ལྟུང་གི་རིམ་པ་གསུམ་ཡོད་རེད། རྩ་ལྟུང་གི་རིམ་པ་གསུམ་དེ་ག་རེ་རེད་ལབ་ན། རྩ་ལྟུང་འཐབ་རྩོད་བྱེད་ཡག་གི་རིམ་པ་གསུམ་དེ། དང་པོ་དེ་འཐབ་རྩོད་དེ་ཤི་མ་བཅུག་པ་བྱེད་ཀྱི་ནས་གསོན་པོ་ཉར་བྱས་ནས་འཐབ་རྩོད་རྒྱུན་སྲིང་བྱེད་ཡ་དེ་རེད། གཉིས་པ་དེ་གོ་སྐབས་གསར་བ་བཟོ་ཡ་དང་གོ་སྐབས་གསར་བ་བརྩོན་ལེན་བྱེད་ཡ་དེ་རེད། གསུམ་པ་དེ་མཐའ་མའི་ཐག་གཅོད་བྱེད་པའི་སྐབས་ལ། རྣམ་རིག་གསལ་པོ་གི་ཐོག་ནས་ཐག་གཅོད་མ་ནོར་བ་ཅིག་བྱེད་དགོས། ད་དེའི་གསུམ་དེ། རང་བཙན་འཐབ་རྩོད་ཀྱི་ནང་ལོགས་ལ་ད་འཆར་གཞི་གི་རིམ་པ་གལ་ཆེ་ཤོས་གསུམ་དེ་རེད། རང་བཙན་འཐབ་རྩོད་ཀྱི་ལས་འཆར་ཡོངས་རྫོགས་འཆར་གཞི་དེའི་ནང་ལོགས་ལ་ཚུད་ཡ་དང་དེའི་ནང་ལོགས་ལ་སྡོམ་བརྒྱབ་ཐུབ་ཡ་ཅིག་ཡིན་པ་དེ་གསལ་པོ་བྱས་ནས་ལབ་ཐུབ་ཀྱི་རེད། དེ་འདྲ་ཡིན་པའི་ཆ་ནས་ད་ལྟའི་རྒྱལ་སྤྱིའི་ཐོག་ལ་རྒྱ་ནག་ལ་གདོང་ཐུག་དང་རྩོད་གླེང་མང་པོ་ཅིག་ཡོང་བཞིན་པ་འདི། གོང་ལ་ངས་རིམ་པ་གསུམ་བཤད་པའི་ནང་གི་རིམ་པ་གཉིས་པ་གོ་སྐབས་གསར་པ་བརྩོན་ལེན་བྱེད་ཡག་གི་རིམ་པ་དེ་རེད། དེའི་ནང་ལོགས་ལ་ད་ལྟ་ང་ཚོ་ཡོད་རེད། ངས་དེ་རིང་ག་རེ་བཤད་པ་དེ་མི་གཅིག་གཉིས་ཀྱི་དོན་དག་མ་ཡིན་པ་བོད་སྤྱི་པའི་རྩ་དོན་ཅིག་གི་ཆེད་དུ་སྐད་ཆ་བཤད་ཀྱི་ཡོད། ང་ཚོའི་རྩ་དོན་དེ་མི་གཅིག་གཉིས་ཀྱི་སྣང་བ་འདྲ་མིན་གྱི་གནས་ཚུལ་མ་རེད། རྒྱལ་ཁབ་ཅིག་གི་བདག་དབང་ཕར་ཤོར་བ་དེ་ཚུར་སླར་གསོ་བྱེད་ཡག་གི་གནས་ཚུལ་ཅིག་རེད། དེ་ང་ཚོས་བརྗེད་ཉན་གྱི་མ་རེད། རྩ་དོན་དེ་རྒྱ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་སྐད་ཆ་དྲང་པོ་བཤད་དུས་མི་མང་པོ་ལ་ཕོག་ཐུག་འགྲོ་སྲིད་ཀྱི་རེད། ངའི་ངོས་ནས་སུ་ལ་ཡང་ངོ་སྲུང་གི་སྤྲེལ་ལད་འཁྲབ་དགོས་ཡ་མེད་ལ། བོད་པ་ནང་ཁུལ་མི་སུ་ལ་ཡང་མ་དགའ་བའི་སྡིགས་དམོད་བྱེད་དགོས་ཡ་མེད། དེ་བས་ཀྱང་བོད་པ་ནང་ཁུལ་མི་སྒེར་སུ་ལ་ཡང་དམའ་འབེབས་དང་ཟུར་ཟ་ཕོག་ཐུག་གཏོང་དགོས་ཀྱི་གནས་ཚུལ་ཡང་མེད། དེ་འདྲ་གཏོང་ཡ་གི་ཆེད་དུ་སྐད་ཆ་བཤད་ཀྱི་མེད། ངས་དེ་རིང་སྐད་ཆ་ག་རེ་བཤད་པ་དེ་རྩ་དོན་རང་གི་ཐོག་ལ་ཤ་ཚའི་སྙིང་གཏམ་ཅིག་ངས་བོད་རིགས་སྤུན་ཟླ་ཚོ་ལ་ཞུ་གི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་གང་ཞུས་པ་དེ་གོ་བ་མ་ནོར་བ་ཅིག་གནང་རོགས་གྱིས་ཞུ་གི་ཡོད། གལ་སྲིད་གོ་བ་ལོག་པ་བྱས་ནས་ང་སྒེར་ལ་ཚིག་མཚོན་དང་དམའ་འབེབས་བྱས་པ་ཡིན་ན་ལས། དེ་རིང་ང་རང་གིས་ག་རེ་བཤད་པ་དེ་ང་རང་གི་འགན་འཁྲི་ཅིག་ལེན་གྱི་ཡོད་པའི་རྒྱུ་མཚན་གྱིས། དེ་དང་འབྲེལ་བའི་ཐོག་ལ་ང་ལ་དཀའ་ངལ་ག་རེ་འཕྲད་པ་ཡིན་ན་ལས་འགྱོད་པ་གང་ཡང་མེད། དེ་རིང་ངས་བཤད་པ་དེ་ཡང་བོད་པ་ཞིག་གི་ངོས་ནས་རྒྱལ་སྤྱིའི་འགྱུར་བའི་གོ་སྐབས་རྩ་ཆེན་པོ་འདི་མ་འོངས་པ་ཕྱིར་དྲན་བྱེད་པའི་སྐབས་ལ་སོ་སོ་འགྱོད་པ་མི་ཡོང་བ་ཞིག་ཡོང་ཡག་གི་ཐོག་ནས་ཞུ་གི་ཡོད། བོད་རྒྱལ་ཁབ་ལ་བཙན་འཛུལ་དང་ཕུ་ནུ་མིང་སྲིང་ཁྲི་འབུམ་གྱི་ཚེ་སྲོག་འཕྲོག་མཁན་རྒྱ་ནག་པོ་དེ་ལ་བོད་མི་ཞིག་གིས་དགྲ་བོ་ལ་དགྲ་བོ་ལྟ་ཡག་གི་འདུ་ཤེས་དེ་དགོས་ཡ་དེ། ང་དང་ཁྱོད་ཆོས་སེམས་ཡོད་མེད་ཀྱི་གནས་ཚུལ་དང་ང་དང་ཁྱོད་དད་པ་ཡོད་མེད་ཀྱི་གནས་ཚུལ་ཅིག་མ་རེད། བོད་རྒྱལ་ཁབ་སླར་གསོའི་འགན་འཁྲི་དང་བདེན་དོན་གྱི་གནས་ལུགས་ཀྱི་ཆེད་དུ། བོད་པ་ཚང་མ་ལ་རྒྱ་ནག་ལ་དགྲ་བོ་ལྟ་ཡག་གི་འདུ་ཤེས་དེ་དགོས་ཀྱི་ཡོད་རེད། བོད་མི་སྐྱ་སེར་ཚང་མ་ལ་ངེས་པར་དུ་དགྲ་བོ་རྒྱ་ནག་ལ་དགྲ་བོ་ལྟ་ཡག་གི་ངོས་འཛིན་དང་འདུ་ཤེས་དེ་ཡོད་དགོས་ཀྱི་རེད། དེ་བོད་པ་གཅིག་ལ་ཆ་མཚོན་ཡིན་ན་མ་མཐའ་ཡང་སོ་སོ་ལ་ངོ་ཚ་དང་ཞེ་ཁྲེལ་ཡོད་མེད་ཀྱི་གནས་ཚུལ་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངོས་འཛིན་དང་འདུ་ཤེས་དེ་ལྟ་བུ་ཞིག་དགྲ་བོ་རྒྱ་ནག་དེ་དགྲ་བོ་ཡིན་པ་ངོ་ཤེས་པའི་གི་གོ་རྟོགས་ཅིག་དང་དགྲ་བོ་རྒྱ་ནག་ལ་དགྲ་བོ་ཡིན་པའི་འདུ་ཤེས་བརྟན་པོ་ཅིག་ཡོད་ན། བོད་པ་ནང་ཁུལ་ལ་ག་དུས་ཡིན་ན་ལས་ཁོག་རྒྱ་ཆེན་པོ་ཡོང་ཡ་དང་བོད་པ་ནང་ཁུལ་ལ་གུ་ཡངས་ཀྱི་ལྟ་ཐུབ་ཡ་དང་། དགྲ་བོ་རྒྱ་ནག་ལ་འཁོན་འཛིན་གྱི་འདུ་ཤེས་ཅིག་གི་ཐོག་ནས་འཐབ་རྩོད་ཀྱི་ངོས་འཛིན་དང་འཐབ་རྩོད་ཀྱི་ཆོད་སེམས་དེ་བརྟན་པོ་བྱས་ནས་གནས་ཀྱི་རེད་བསམ་གྱི་ཡོད། ང་རང་གི་ངོས་འཛིན་བྱེད་ཡ་ལ། དེ་འདྲ་ཅིག་ཡོད་པ་ཡིན་ན། ང་ཚོའི་རྡོག་རྩ་གཅིག་སྒྲིལ་དེ་རང་བཞིན་གྱིས་ཡོང་ཡ་ཅིག་དང་རྡོག་རྩ་གཅིག་སྒྲིལ་དེ་བྱུང་བ་ཡིན་ན་རྡོག་རྩ་གཅིག་སྒྲིལ་དེ་གི་རྔམ་ཚུལ་ཅིག་རེད་མ་གཏོགས། ང་ཚོ་ལ་རྒྱལ་ཁབ་སླར་གསོ་གི་རྒྱལ་ཁ་དེ་ལེན་ཐུབ་ཡ་ཡིན་པ་དེ་ང་རང་གི་ངོས་འཛིན་དེ་ཡིད་ཆེས་བྱེད་ཀྱི་ཡོད། དེ་ནས་ང་ཚོ་སུ་རེད། ང་ཚོའི་ད་ལྟའི་གནས་བབ་ག་རེ་རེད། དེ་སོ་སོས་སོ་སོ་ལ་ཡང་ནས་ཡང་དུ་དྲན་གསོ་བྱེད་ཡ་དང་། སོ་སོས་སོ་སོ་ལ་ངོ་སྤྲོད་བྱེད་ཡ་དེ་ང་རང་གི་རྩ་ཆེན་པོ་ཅིག་བརྩི་གི་ཡོད། ང་ཚོ་ད་ལྟའི་ཆ་ལ་སོ་སོའི་རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར། སོ་སོའི་བླ་ན་མེད་པའི་དབུ་ཁྲིད་དང་སྲིད་གཞུང་མིའི་ལུང་པ་ལ་ས་མཐའ་ལ་སྐྱབས་བཅོལ་གྱར། སོ་སོའི་སྤུན་ཟླ་བཙོན་ཁང་གི་ནང་ལ་ལུས། ནང་མི་གཞིས་བྱེས་ཁ་ གྲས་ཅིག་ནས་བསྡད་ཡོད་རེད། དེ་ལས་ཛ་དྲག་དེ་བོད་ནང་ལོགས་ལ་སོ་སོའི་མི་རིགས་དང་རིག་གཞུང་། མཐོང་ཁུངས། ཚང་མ་དགྲ་བོ་རྒྱ་ནག་གིས་རྩ་མེད་གཏོང་ཡག་གི་དུས་ཚོད་ཅིག་གི་ནང་ལོགས་ལ་ང་ཚོ་བསྡད་ཡོད་རེད། འདི་འདྲའི་གི་བོད་ཀྱི་གནས་སྟངས་ཉག་ཕྲ་བོ་འདིའི་སྐབས་ལ། ང་ཚོ་བོད་ཆོལ་ཁ་གསུམ་གྱི་མི་ཚང་མ་གི་སེམས་ཀྱི་ནང་ལོགས་ལ། ང་ཚོ་བོད་པ་ཚོ་སྐྱིད་སྡུག་གཅིག་པ་ཡིན་པ། ལས་དབང་གཅིག་པ་ཡིན་པ། རྒྱ་ཤོར་རྨོངས་དད་ཀྱི་བདག་པོ་ཡིན་པའི་གི་ད། གོ་རྟོགས་དང་། ངོས་འཛིན། རྒྱལ་ཞེན། སྤྱི་སེམས། དྲང་ཚུགས་ཤིག་ང་ཚོ་གི་རུས་རྐང་ལ་ངེས་པར་དུ་དགོས་ཀྱི་རེད་དྲན་འདུག་སེམས་དབུས་ལ་ངེས་པར་དུ་དགོས་ཀྱི་རེད་དྲན་འདུག་དེ་འདྲ་ཅིག་ཡོང་ན་ང་ཚོ་གི་སོ་སོའི་ནུས་པ་གང་ཡོད་ཅི་ཡོད་ཀྱིས་དགྲ་བོ་རྒྱ་ནག་ལ་འཐབ་རྩོད་བྱེད་ཀྱི་རེད་མ་གཏོགས། ནང་ཁུལ་ལ་ག་དུས་ཡིན་ན་ལས་ངོ་སོ་ཅིག་འཁྱེར་ཡག་དང་། ནང་ཁུལ་གྱི་ཞེན་ཁོག་སྐམ་པོ་ཅིག་གི་ཆེད་དུ་ག་དུས་ཡིན་ན་ནང་འཛིང་བྱས་ནས་བསྡད་ཀྱི་མ་རེད་དྲན་འདུག་དེ་འདྲའི་གི་གོ་རྟོགས་ཅིག་ཡོད་པ་ཡིན་ན་སོ་སོའི་ནུས་པ་གང་ཡོད་ཅི་ཡོད་ཀྱིས་ཏན་ཏན་དགྲ་བོ་རྒྱ་ནག་ལ་ཁ་གཏད་བཅག་གི་རེད་དྲན་འདུག་བཅག་དགོས་ཀྱི་རེད་དྲན་འདུག་དེ་འདྲའི་གི་ངོས་འཛིན་བྱས་དང་དེ་འདྲའི་གི་འཐབ་རྩོད་ཅིག་བྱེད་དགོས་པ་དེ་ང་ཚོ་བོད་མི་སྤྱི་དང་ལྷག་པར་དུ་ང་ཚོ་བཙན་བྱོལ་བོད་མི་ཚོ་གི་ལས་འགན་རེད། དེ་གཞིས་ལུས་མི་མང་གིས་ང་ཚོ་ལ་བཅོལ་བའི་གི་རེ་བ་རེད། ད་ལྟ་བར་དུ་ཤི་འགྲོ་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་ཁ་ཆེམས་དེ་རེད། དེ་ང་ཚོས་ལས་རྒྱུ་འབྲས་ཤེས་དགོས་རེད། ལས་རྒྱུ་འབྲས་སྲུང་སྟངས་ཡང་དེ་ག་རང་རེད། བོད་དོན་འཐབ་རྩོད་ལ་ཁ་ཡོད་ལག་ཡོད་ཀྱི་འགན་འཁུར་སྟངས་ཡང་དེ་ག་རང་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ངས་དེ་རིང་ཤ་ཁྲག་གཅིག་པའི་སྤུན་ཟླ་ཚོ་ལ་ཞུ་ཡ་ལ། དགྲ་དང་གཉེན་ངོ་ཤེས་པ་ཅིག་གནང་རོགས་གྱིས་ཞུ་གི་ཡོད། སྤྱི་ལོ་2008ལ་བོད་ནང་གི་རླབས་ཆེན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གིས་ཚེ་སྲོག་བློས་གཏོང་བྱས་ནས་ངོ་རྒོལ་བྱས་པའི་བཀའ་དྲིན་ལ་བརྟེན་བྱས་ནས། བོད་ཕྱི་ནང་གཉིས་ཀ་ལ་བོད་མི་ནང་ཁུལ་ལ་སྤུན་ཟླ་གི་འདུ་ཤེས་དང་། དགྲ་སུ་ཡིན་པ་དང་གཉེན་སུ་ཡིན་པ་ངོ་ཤེས་པའི་གི་འདུ་ཤེས། དེའི་སྔོན་ལ་བོད་པ་ནང་ཁུལ་ལ་ཕ་བསད་མ་འཕྲོག་བྱས་པའི་གི་གྱོད་དང་ཁ་མཆུ་ཡོད་པ་ཡིན་ན་ལས་དེ་ཚོ་ཚང་མ་བཞག་བྱས་ནས། སྤྱི་ལོ་2008 དང་9ལ་བོད་པ་ཚང་མ་གིས་སོ་སོའི་བྲང་ཁོག་ལ་སོ་སོའི་ལག་པ་བཞག་ནས། སོ་སོའི་ལག་པ་དེ་སོ་སོའི་སྤུན་ཟླ་གི་ལག་པ་ལ་བཞག་བྱས་ནས། བོད་པ་རྡོག་རྩ་གཅིག་སྒྲིལ་བྱེད་ཡག་གི་དམ་བཅའ་ཅིག་དང་། གནས་བབ་སྔར་བྱུང་མ་མྱོང་བ་ཅིག་བྱུང་ཡོད་རེད། དེ་འདྲའི་གི་རྡོག་རྩ་གཅིག་སྒྲིལ་གྱི་གནས་བབ་དེ་དང་དགྲ་གཉེན་ངོ་ཤེས་པའི་འདུ་ཤེས་དེ་ད་ལོ་2020ལ་ཡང་སླར་གསོ་ཡོང་བ་ཅིག་གནང་རོགས་གྱིས་ངས་ཞུ་གི་ཡོད། དེ་འདྲའི་སླར་གསོ་ཡོང་བ་ཅིག་ཡོང་ཡག་གི་དོན་དག་ལ་2008ལ་ང་ཚོ་ལ་ག་རེ་དང་ག་རེ་བྱུང་ཡོད་རེད། བོད་ནང་ལོགས་ལ་2008 དང་9ལ་དགྲ་བོ་རྒྱ་ནག་གིས་ང་ཚོ་ལ་ག་རེ་དང་ག་རེ་བྱས་སོང་། ང་ཚོའི་སྤུན་ཟླ་ག་ཚད་དང་ག་ཚད་ཀྱིས་ཚེ་སྲོག་བློས་གཏོང་བྱས་སོང་། དེ་ཚོ་ཡིན་གཅིག་མིན་གཉིས་དྲན་གསོ་ཐེངས་མ་གཅིག་ངེས་པར་དུ་གནང་རོགས་གྱིས་ཞུ་གི་ཡོད། ངས་དེ་ཞུ་དགོས་ཡག་གི་རྒྱུ་མཚན་དེ་ག་རེ་བྱས་ནས་ཡིན་ལབ་ན། ད་ལྟའི་དུས་ཚོད་ལ་འཛམ་བུ་གླིང་གི་ནང་ལོགས་ལ། རྒྱ་ནག་གི་ཐོག་ལ་འཛམ་བུ་གླིང་ཁྱོན་ཡོངས་ནས་གདོང་ཐུག་དང་གདོང་ལེན་བྱེད་ཡག་གི་གནས་སྟངས་སྔར་བྱུང་མ་མྱོང་བ་ཞིག་ཡོང་གི་ཡོད་རེད། དེ་ང་ཚོ་འཐབ་རྩོད་བྱེད་མཁན་ཅིག་ལ་མཚོན་པ་ཡིན་ན། སྔར་མ་བྱུང་བའི་གོ་སྐབས་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེའི་གོ་སྐབས་དེ་འཕྲོ་བརླག་མ་འགྲོ་བར་དམ་འཛིན་བྱེད་ཐུབ་ཡག་གི་ཆེད་དུ། ང་ཚོ་ཚོགས་མི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས། ད་ལྟའི་འཐབ་རྩོད་ཀྱི་གོ་སྐབས་འདི་དམ་འཛིན་ཡོང་ཡག་ཅིག་གི་ཆེད་དུ། 2008ཀྱི་བོད་མི་ནང་ཁུལ་གྱི་སྤུན་ཟླའི་འདུ་ཤེས་དང་ཆིག་སྒྲིལ་གྱི་འདུ་ཤེས་དེ་སླར་གསོ་ཡོང་བ་ཅིག་ངེས་པར་དུ་གནང་རོགས་གྱིས་ཞུ་གི་ཡོད། ང་ཚོ་བོད་མི་ཚོ་ཕ་སྤྲེའུ་དང་མ་སྤྲ་ལས་མཆེད་པའི་གངས་ཅན་པ་རེད། སྤུན་ཟླ་རེད། ང་ཚོའི་ཕ་ས་འཕྲོག་མཁན་དང་ཡབ་མེས་གསོད་མཁན་གྱི་དགྲ་བོ་དེ་རྒྱ་ནག་རེད། དེ་འདྲ་གི་དགྲ་བོ་ཅིག་ང་ཚོའི་མདུན་ལ་ཡོད་ཧེ་ཡོད་ཧེ་ལ། དེའི་དགྲ་བོ་དེ་གི་མདུན་ལ་ང་ཚོ་ནང་ཁུལ་ལ་ནང་འཛིང་བྱེད། ནང་རྩོད་བྱེད། ནང་དམེ་བྱེད་ནས་བསྡད་པ་ཡིན་ན། ད་དེ་ལས་ཆེ་གི་ཞབས་འདྲེན་ཞུ་ཡ་དང་དེ་ལས་ཆེ་གི་ངོ་ཚ་ཡ་ཅིག་ཡོད་མ་རེད་ད། བསམ་བློ་གཏོང་ཤེས་པ་ཡིན་ན། ད་དེ་དགྲ་བོ་གི་མདུན་ལ་སོ་སོ་གི་གདོང་པ་ལ་སོ་སོ་གི་སྦ་ར་རྒྱག་པ་དང་གཅིག་པ་གཅིག་རྐྱང་རེད། དེའི་ངོ་ཚ་དེ་ངོ་ཤེས་དགོས་ཀྱི་རེད། དེའི་ངོ་ཚ་དེ་ཧ་གོ་དགོས་ཀྱི་རེད། སོ་སོའི་གདོང་པ་ལ་སོ་སོའི་སྦ་ར་རྒྱག་ཡ་ཡོད་མ་རེད། ང་ཚོ་ད་ལྟའི་དུས་ཚོད་ལ་བོད་པ་ནང་ཁུལ་ལ་གཅིག་གིས་གཅིག་ལ་ལྟ་རྟོག་དང་གཅེས་སྐྱོང་། གཅིག་གིས་གཅིག་ལ་སྐུལ་འདེད་དང་སློབ་གསོ་བྱེད་བྱས་ནས། བོད་པའི་སྟོབས་ཤུགས་དེ་མི་རེ་རེ་ནས་ཡར་རྒྱས་གཏོང་བྱས་ནས། མཐའ་མ་དེ་བོད་པའི་སྤྱི་ཚོགས་དེ་ཡར་རྒྱས་གཏོང་ཐུབ་ཡ། བོད་པའི་སྤྱི་ཚོགས་ཡར་རྒྱས་ཕྱིན་པའི་ནུས་པ་ལ་བརྟེན་བྱས་ནས་དགྲ་བོ་རྒྱ་ནག་ལ་ཁ་གཏད་བཅག་ཐུབ་ཡ། དེ་འདྲའི་གི་འདུ་ཤེས་ཅིག་དགོས་ཀྱི་རེད། འགོ་ཁྲིད་ལ་ཡིན་ན་དེའི་འདུ་ཤེས་དགོས་ཀྱི་རེད། མི་མང་ལ་ཡིན་ན་དེ་འདྲའི་གི་འདུ་ཤེས་ཅིག་དགོས་ཀྱི་རེད། དེ་འདྲ་ཅིག་བྱུང་བ་ཡིན་ན་ང་ཚོ་ལ་རེ་བ་ཅིག་ཡོད་རེད། དེ་འདྲ་ཅིག་བྱུང་བ་ཡིན་ན་ང་ཚོ་བོད་བཙན་པོ་གི་མི་རྒྱུད་ཡིན་ལབ་ཡག་གི་གནས་བབ་ཅིག་ཏན་ཏན་ཡོང་གི་རེད། ངས་དེ་རིང་འདི་ནས་ཁ་སངས་པོ་བྱས་ནས་ཞུ་ཡ་ལ། ད་ལྟའི་དུས་ཚོད་ལ་མི་སུ་དང་སུ་འདྲ་ཅིག་གིས་བོད་སྤྱི་བ་ལ་དྲང་ཚུགས་དང་རིགས་ཞེན་ཡོད་པའི་ལས་ཀ་བྱས་པ་ཡིན་ན་ངས་དེ་ལ་སེམས་གཏིང་ནས་ཁ་དྲོ་བཀའ་དྲིན་ཆེ་ཞུ་ཡ་མ་གཏོགས་མེད། བོད་པ་མི་སུ་འདྲ་ཅིག་ཡིན་ན། བོད་པའི་རྡོག་རྩ་གཅིག་སྒྲིལ་དང་བོད་པའི་རྩ་དོན་ལ་གནོད་སྐྱེལ་མཁན་ཅིག་ཡིན་ན། ངས་དེ་ལ་སྡིགས་མོ་བྱེད་ཡ་མ་གཏོགས། དུས་ནམ་ཡང་དེ་ཚོ་ལ་ངོ་སོ་བསྟོད་དགོས་ཡ་གི་གནས་སྟངས་མེད། དེའི་ཐོག་ལ་ཆོལ་ཁ་ག་ནས་ཡིན་མིན་དང་ཆོས་ལུགས་ག་ནས་ཡིན་མིན་ལ་ང་ལ་ཁྱད་པར་མེད། དད་པ་ཡོད་མེད་དང་གོ་གནས་ཡོད་མེད་ཀྱི་ཁྱད་པར་ང་ལ་མེད། ང་དང་ང་ཚོ་ལ་ད་ལྟ་ཁ་ཡོད་ལག་ཡོད་དགོས་ཡ་དེ་ག་རེ་རེད། བོད་སྤྱི་པའི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་དགོས་ཡ། བོད་སྤྱི་པའི་རྩ་དོན་གྱི་ཐོག་ལ་བོད་པའི་འགན་འཁྱེར་བྱས་ནས་དགྲ་བོ་རྒྱ་ནག་ལ་ངོ་རྒོལ་བྱེད་དགོས་ཡ་དེ་ང་ཚོའི་དགོས་མཁོ་རེད། དེ་ང་ཚོའི་ལས་འགན་རེད། དེ་ང་ཚོའི་ལས་འགན་རེད། དེ་ང་ཚོའི་རིན་ཐང་རེད། ད་དེ་ནས་དགྲ་བོ་རྒྱ་ནག་གི་གནས་སྟངས་ལ་བསམ་བློ་གཏོང་བ་ན་འདས་པའི་ལོ་བཅུ་ཕྲག་འགའ་ཤས་ཀྱི་རིང་ལ་རྒྱལ་སྤྱིའི་ཐོག་ལ་དཔལ་འབྱོར་གྱི་ཐོག་ནས་རྒྱ་ནག་སྟོབས་ཆེན་རྒྱལ་ཁབ་ཨང་ཀི་གཉིས་པ་དང་གསུམ་པ་གི་གོ་གནས་བཟུང་བ་རེད། རྒྱ་ནག་ཁོ་རང་གིས་དྲིལ་བསྒྲགས་བྱེད་པའི་སྐབས་ལ་རྦད་དེ་ཧ་ལམ་སྟོབས་ཆེན་རྒྱལ་ཁབ་ཨང་དང་པོ་གི་གོ་གནས་ལ་ཡོད་པ་འདྲ་བོ་གི་རྣམ་འགྱུར་དང་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། བཙན་བྱོལ་བོད་མིའི་ནང་ལོགས་ལ་ཡང་རྒྱ་ནག་གི་དྲིལ་བསྒྲགས་དང་སྟོབས་ཤུགས་ལ་ཡིད་ཆེས་དང་ཡིད་སྨོན་བྱེད་མཁན་གང་ལ་གང་འཚམ་ཡོད་རེད། དེ་འདྲ་ཡོད་པའི་རྒྱུ་མཚན་གྱིས་བཙན་བྱོལ་བོད་མི་མཐོ་དམན་མང་པོ་ཅིག་གིས་ལོ་ཁ་ཤས་ཀྱི་རིང་གང་ལ་ག་རེ་བཤད་ཀྱི་ཡོད་ཟེར་ན། རྒྱ་ནག་དཔལ་འབྱོར་སྟོབས་ཆེན་ཡིན་པའི་རྒྱུ་མཚན་གྱིས་མ་འོངས་པ་བོད་དེ་རང་བཙན་སླར་གསོ་བྱས་པ་ལས་ཀྱང་རྒྱ་ནག་གི་འོག་ལ་བསྡད་ནས་བོད་ལ་ཁེ་ཕན་ཆེ་ཡོད་རེད་ཟེར་ནས་ང་ཚོས་རྗེས་ཟློས་བྱེད་བསྡད་ཀྱི་ཡོད་རེད། ད་ལྟ་ཡང་བཤད་བསྡད་ཀྱི་ཡོད་རེད། བོད་ཀྱི་ལྟ་གྲུབ་དང་བསམ་སྤྱོད་ཀྱི་འགལ་བ་གི་ངོས་ནས་བཤད་པ་ཡིན་ན། ང་ཚོས་ད་དེ་མཁས་པ་སུ་གིས་གསུངས་ཡིན་མིན་དྲན་གྱི་མི་འདུག་སྒྲ་མི་རྟག་སྐོར་ལ་མཁས་པ་དང་རང་རྟག་པར་འཛིན་པའི་རྣལ་འབྱོར་བ་ཟེར་ཡ་ཅིག་ཡོད་རེད་པ། དེ་ནང་བཞིན་སྤྱིར་བཏང་ང་ཚོ་བོད་མི་ཚོ་གིས་འདུ་བྱེད་ཐམས་ཅད་མི་རྟག་པ་རེད་ཟེར་བཤད་ཀྱི་ཡོད་རེད། བྱས་པ་རྟགས་ལ་བཀོད་ནས་རྦད་དེ་འདུ་བྱེད་ཚང་མ་མི་རྟག་པ་ཡིན་པ་སྒྲུབ་དགོས་རེད་པ། སྒྲ་ཆོས་ཅན་དུ་བཟུང་བྱས་ནས་དེ་འདྲ་གི་ཁྱབ་མཐའ་དང་རྒྱུ་མཚན་བཀོད་ཡི་བཀོད་ཡི་ལ། རྒྱ་ནག་གི་ད་ལྟའི་དཔལ་འབྱོར་དང་སྟོབས་ཤུགས་དེ་མ་འོངས་པ་ཡང་མུ་མཐུད་རྟག་བརྟན་རྒྱུན་གནས་ཡིན་པ་ཅིག་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད་པ། དེ་འདྲའི་སོ་སོའི་སྒྲ་མི་རྟག་པ་སྒྲུབ་བཞིན་དུ་ནི་རྒྱ་ནག་གི་དཔལ་འབྱོར་དེ་མ་འོངས་པ་ཡང་མུ་མཐུད་སྟོབས་ཆེན་དུ་བསྡད་ཡག་གི་ངོས་འཛིན་བྱེད་རྒྱུ་དེ་ཚད་མ་རིག་པའི་གཞུང་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་རྟག་པའི་དངོས་པོ་ཁས་བླངས་ལ་ཆོག་ར་དེ་ཆགས་འགྲོ་གི་ཡོད་རེད་པ། དངོས་ཡོད་གནས་ཚུལ་བཤད་པ་ན་རྒྱ་ནག་གི་དཔལ་འབྱོར་དེ་རྟག་བརྟན་དགོས་མེད་ཅིག་མ་ཡིན་པ། རྒྱལ་སྤྱིའི་ཕྱོགས་མང་པོ་ནས་ད་ལྟའི་ཆ་ལ་རྒྱ་ནག་དེ་ཉམས་རྒུད་འགྲོ་ཡག་གི་འགོ་ཚུགས་ཟིན་པ་དེ་ཁ་གསལ་རུ་གསལ་རུ་འགྲོ་གི་ཡོད་རེད། ད་ལྟའི་ཆ་ལ་རྒྱ་ནག་གི་དཔལ་འབྱོར་དེ་འཕེལ་ཚད་མྱུར་བ་ནས་འགོར་བ་དང་འགོར་བ་ནས་ཉམས་རྒུད་ཀྱི་འགོ་ཚུགས་པའི་གནས་སྟངས་ཅིག་རེད། དེ་ང་ཚོས་ཤེས་དགོས་པ་དེ་གལ་ཆེན་པོ་ཞིག་རེད། ད་ལྟའི་ཆ་ལ་རྒྱ་ནག་དེ་འཛམ་བུ་གླིང་ནང་གི་མི་འབོར་མང་ཤོས་ཡིན་པ་དང་། མི་འབོར་མང་ཤོས་དེ་ཐོན་ཁུངས་སོགས་ཀྱི་ཆ་ནས་དཀའ་ངལ་ཅིག་ཡིན་པ་ཡིན་ན་ལས་ཕྱོགས་གཞན་དག་ནས་བསམ་བློ་གཏོང་ན་ཁྲོམ་ར་གི་དུས་སྐབས་ལ་ཕྱིར་ཚོང་ནང་འགུག་བྱེད་ཡ་དང་བཟོ་ལས་འཕེལ་རྒྱས་ཀྱི་རྟེན་ས་གཙོ་བོ་དེ་ངལ་རྩོལ་གྱི་ནུས་པ་ཆགས་བསྡད་ཡོད་རེད། ངལ་རྩོལ་གྱི་ནུས་པ་ཆགས་བསྡད་དུས་མི་འབོར་གྱི་སྟོབས་ཤུགས་དེ་གལ་ཆེན་པོ་ཞེ་པོ་ཡིན་དུས། རྒྱ་ནག་ལ་མི་འབོར་གྱི་སྟོབས་ཤུགས་དེ་དཔལ་འབྱོར་ཡར་རྒྱས་ཀྱི་ནང་ལོགས་ལ་གལ་གནད་ཆེ་བའི་གི་རིམ་པ་ཅིག་རེད། ཡིན་ན་ལས་ད་ལྟའི་ཆ་ལ་རྒྱ་ནག་ལ་ད་མི་འབོར་ཇེ་ཉུང་དུ་འགྲོ་བའི་དཀའ་ངལ་ཅིག་འགོ་ཚུགས་ཟིན་པ་རེད། དེའི་དཀའ་ངལ་འགོ་ཚུགས་ཟིན་པའི་རྒྱུ་མཚན་གྱིས། སྔོན་མ་ཡིན་ན་སྤུ་གུ་གཅིག་ལས་སྐྱེ་མ་ཆོག་པའི་སྲིད་ཇུས་དེ་2014་ལ་རྒྱ་ནག་གིས་འགྱུར་བ་བཏང་ནས་2014་ནས་མི་ཚང་རེ་གི་ད་བཟའ་ཚང་རེ་རེ་གི་སྤུ་གུ་གཉིས་རེ་སྐྱེ་ཆོག་ཡག་གི་སྲིད་ཇུས་གསར་བ་བཟོས་པ་རེད་དེ། རྒྱ་ནག་གི་མི་འབོར་ཉམས་རྒུད་འགྲོ་ཡག་གི་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན་2019་ལ་རྒྱ་ནག་གི་མི་འབོར་ཉུང་དུ་སོང་བའི་གི་ཚད་གཞི་དེ་དུས་རབས་སྔོན་མ་གི་ལོ་རབས་60་པ་ནས་ད་མི་འབོར་འཕེལ་ཚད་ཉུང་ཤོས་དེ་ཆགས་བསྡད་པ་དང་། དེའི་ནང་ནས་ཀྱང་ལས་ཀ་བྱེད་ཐུབ་མཁན་དང་ན་གཞོན་གྱི་གྲངས་ཚད་དེ་རྦད་དེ་ཉུང་རུ་འགྲོ་གི་ཡོད་པ། ལོ་ན་བགྲེས་སོང་ལས་ཀ་བྱེད་མི་ཐུབ་པའི་གྲངས་འབོར་དེ་མང་རུ་འགྲོ་བཞིན་པ་དེ། ད་ཐད་ཀར་རྒྱ་ནག་གི་གང་ལྟར་ཐོན་སྐྱེད་ནུས་ཤུགས་ལ་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འཛམ་གླིང་དངུལ་ཁང་ཆེན་མོ་གིས་ཉམས་ཞིབ་བྱས་པའི་གི་གྲུབ་དོན་ནང་ལོགས་ལ་2027ལ་རྒྱ་ནག་གི་མི་འབོར་དེ་མུ་མཐུད་ནས་མར་ཆག་ཡ་ཡིན་པ་དང་། ཨ་ནི་འཛམ་བུ་གླིང་ལ་མི་འབོར་མང་ཤོས་ཀྱི་གོ་གནས་དེ་མ་འོངས་པ་རྒྱ་གར་གྱིས་བཟུང་གི་རེད། དེ་འདྲ་བྱེད་དུས་རྒྱ་ནག་གི་ཕྱི་ཚོང་ནང་འགུག་སོགས་ད་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ལ་ད་མ་འོངས་པ་དཀའ་ངལ་དེ་མི་ཡི་ནུས་པ་གི་ཆ་ནས་ཡིན་ན་ད་གང་ལྟར་མི་འབོར་དང་ཐོན་སྐྱེད་ནུས་ཤུགས་ཀྱི་ཆ་ནས་ད་མུ་མཐུད་ཉམས་རྒུད་འགྲོ་གི་རེད་ལབ་བྱས་ནས་དེ་འདྲ་གི་གྲུབ་དོན་སྙན་ཐོ་བཏང་ཡོད་རེད། དེ་འདྲའི་རྒྱ་ནག་གི་དཔལ་འབྱོར་འཕེལ་ཚད་དེ་ད་ཉམས་རྒུད་འགྲོ་བའི་གི་བརྒྱུད་རིམ་ནང་ལོགས་ལ་2018ལ་རྒྱ་ནག་གི་དཔལ་འབྱོར་འཕེལ་ཚད་དེ་བརྒྱ་ཆ་6.5། གྲངས་ཆུང་6མ་གཏོགས་བྱུང་ཡོད་མ་རེད། དེ་98ནས་མར་བརྩིས་པ་ན་ད་དཔལ་འབྱོར་འཕེལ་ཚད་དམའ་ཤོས་དེ་ཆགས་ཀྱི་ཡོད་རེད། ད་དུང་རྒྱལ་སྤྱིའི་ཉམས་ཞིབ་བྱེད་མཁན་དེ་འདྲ་གིས་2020ལ་རྒྱ་ནག་གི་དཔལ་འབྱོར་འཕེལ་ཚད་དེ་ད་དུང་ཡང་མར་ཟག་བྱས་ནས་བརྒྱ་ཆ་5.8ལ་མར་ཆག་གི་རེད། སྙན་ཐོ་བཏང་ཡོད་རེད། ད་རྒྱ་ནག་ཁོ་རང་གི་ཡིན་ན་ནམ་རྒྱུན་རྒྱུན་ལྡན་ཚོགས་ཆེན་གཉིས་ཀྱི་ཐོག་ལ་ཨ་ནི་ཅིག་མ་འོངས་དཔལ་འབྱོར་གྱི་འཕེལ་རྒྱས་ཀྱི་ཚད་གཞི་དེ་མར་བཤད་ཀྱི་ཡོད་རེད་དེ། ཉེ་བའི་ཆར་ལ་ད་ཉི་མ་ཁ་ཤས་སྔོན་ལ་རྒྱ་ནག་གི་ཚོགས་འདུ་གཉིས་ཀྱི་ཐོག་ལ་དཔལ་འབྱོར་འཕེལ་རྒྱས་ཀྱི་ཚད་གཞི་དེ་ཚོ་གཏོང་མི་འདུག་ཟེར་བཤད་ཀྱི་ཡོད་རེད། ད་ཕྱོགས་དེ་ཚོ་ལ་བལྟས་པ་ཡིན་ན་རྒྱ་ནག་ཁོ་རང་ལ་ཡིན་པ་ཡིན་ན་མ་འོངས་པ་མུ་མཐུད་ནས་དཔལ་འབྱོར་ཡར་རྒྱས་འགྲོ་བ་གི་གདེང་ཚོད་མེད་པ་དེ་ཧ་གོ་ཐུབ་ཡག་གི་གནས་སྟངས་གཅིག་རེད། གནད་དོན་གཞན་པ་གཅིག་དེ་ཨ་རི་གི་ཁྲོམ་སྲིད་གཞུང་གིས་རྒྱ་ནག་གི་དངོས་ཟོག་ལ་སྒོ་ཁྲལ་རིམ་པ་བཞིན་དུ་སྤར་བ་དང་། ད་ལྟ་ཁྲོམ་སྲིད་གཞུང་གིས་གཙོས་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་ལ་ཡོད་ཅོག་གི་བཟོ་ཚོང་ཁག་རྒྱ་ནག་ནས་སོ་སོའི་རྒྱལ་ཁབ་ལ་ཕྱིར་འཐེན་བྱེད་ཡ་དང་། ཡང་མིན་ན་རྒྱ་གར་དང་ཝེ་ཏི་ནམ་དེ་སོགས་ལ་ད་གནས་སྤོ་བྱེད་ཡ་གི་འཆར་གཞི་དང་སྲིད་ཇུས་སྒྲིག་བཞིན་པའི་གནས་སྟངས་ཅིག་རེད། ད་དེ་ཚོ་ཡོངས་རྫོགས་རྒྱ་ནག་གི་དཔལ་འབྱོར་དེ་མ་འོངས་པ་མུ་མཐུད་ཉམས་རྒུད་དང་དཀའ་ངལ་ནང་ལོགས་ལ་ད་ལྷུང་ཡག་གི་ད་རྟགས་མཚན་གསལ་པོ་ཅིག་རེད། དེ་ག་ནང་བཞིན་རྒྱ་ནག་ཁོ་རང་གི་སྤྱིར་བཏང་ཡར་རྒྱས་དང་སྟོབས་ཤུགས་དེ་རང་རྐྱ་འཕུར་བ་ཅིག་མེད་པ་མ་ཟད། ད་ཕྱོགས་མང་པོ་ནས་ད་མར་ཉམས་ཆག་འགྲོ་གི་ཡོད་པ་དེ་ཡང་ད་ཁ་གསལ་གསལ་རུ་འགྲོ་གི་རེད། དེ་འདྲ་ཡིན་པའི་རྒྱུ་མཚན་དང་ལྷག་པར་དུ་རྒྱ་ནག་ཁོ་རང་གི་སྤྱིར་བཏང་གི་དཔལ་འབྱོར་ལམ་ལུགས་དང་སྲིད་འཛིན་ལམ་ལུགས་དང་དཔལ་ཡོན་དང་སྤྱི་ཚོགས་ཁྱོན་ཡོངས་ཁོ་རང་རུལ་སུངས་གྱུར་བ་ལ་བརྟེན་བྱས་ནས་རྒྱ་ནག་ལ་ད་དངོས་གནས་མི་ཚེ་སྐྱེལ་ཡག་གི་འཚོ་བ་དང་བདེ་སྐྱིད་བརྟན་པོ་ཅིག་ཡོང་ཡ་མེད་པ་དེ་རྒྱ་ནག་ཁོ་རང་གིས་ཡང་ཧ་གོ་གི་ཡོད་རེད། དེ་ཧ་གོ་བྱས་ནས་རྒྱ་ནག་ནང་ལོགས་ཀྱི་རྒྱ་མི་དབང་ཆ་ཡོད་མཁན། འབྱོར་པ་ཡོད་མཁན། ད་རྒྱུ་ཆེན་པོ་དང་དབང་ཆེན་པོ་དེ་ཚོ་གིས་སོ་སོའི་ནང་མི་དང་རྒྱུ་ནོར་དེ་ཚོ་ད་ལུང་པ་གཞན་དག་ལ་གོང་དུ་སྐྱེལ་གི་ཡོད་རེད། བཞག་གི་ཡོད་རེད། དེ་ནས་ག་རེ་བསྟན་གྱི་ཡོད་རེད་ཟེར་ན། སོ་སོའི་མི་ཚེ་དེ་སོ་སོའི་རྒྱལ་ཁབ་ལ་སྐྱེལ་ཡག་གི་གདེང་ཚོད་མེད་པ། སྐྱེལ་ཐུབ་ཡག་གི་ཁོར་ཡུག་ཅིག་མེད་པ་གི་ད་གནས་བབ་དེ་གསལ་པོ་ཞེ་པོ་ཅིག་བསྟན་གྱི་ཡོད་རེད། ཡིན་པ་ཡིན་ན་ལས་དེའི་བརྒྱུད་རིམ་ནང་ལོགས་ལ་ཡང་ང་ཚོས་ད་དུང་ཡང་མ་འོངས་པ་བོད་དེ་རྒྱ་ནག་གི་འོག་ལ་བསྡད་ཀྱི་ཡིན་ལབ་པ་ཡིན་ན། རྒྱ་ནག་གི་རྩ་ཁྲིམས་འོག་ལ་བསྡད་ཀྱི་ཡིན་ལབ་པ་ཡིན་ན། བོད་དེ་རྒྱ་ནག་གི་འོག་ལ་བསྡད་ནས་དཔལ་འབྱོར་ལ་སོགས་པའི་ཁེ་ཕན་ཡོང་གི་རེད་ལབ་བྱས་ནས་བསྡད་པ་ཡིན་ན། ད་དེ་ལ་ད་ཡ་རེད་འདུག་མི་འདུག་ང་ཚོས་བསམ་བློ་བཏང་དགོས་ཀྱི་རེད། ང་རང་ནས་བརྩིས་པའི། དེ་སུ་གང་ལ་ཡ་ལ་སྤྲད་ས་ཡོད་མ་རེད། བོད་དེ་ང་ཚོ་ཚང་མ་གི་ཡིན་པའི་རྒྱུ་མཚན། བོད་ཀྱི་རྩ་དོན་དེ་ང་ཚོ་ཚང་མ་གི་ཡིན་པའི་རྒྱུ་མཚན་གྱིས་འགྲིག་གི་མེད་པ་ཡིན་ན་འགྲིག་གི་མི་འདུག་ལབ་བྱས་ནས་ང་ཚོ་ལབ་ཡ་དེ་གལ་ཆེན་པོ་ཞེ་པོ་རེད། ང་ཚོ་དམངས་གཙོ་ཡིན་པའི་རྒྱུ་མཚན་གྱིས། ང་རང་ཡང་དེ་རིང་དེ་འདྲ་གི་བསམ་བློ་ཅིག་གཏོང་བྱས་ནས་དེ་རིང་གང་ཡོང་ཅི་ཡོང་ཅིག་བཤད་ཡག་གི་འབད་བརྩོན་བྱེད་ཀྱི་ཡོད། དེ་བཤད་པའི་སྐབས་ལ་གང་ཟག་རྒྱུ་མཚན་དུ་བྱས་ནས་བཤད་ཀྱི་མེད། ངས་ད་གིན་བཤད་པ་ནང་བཞིན་ང་ཚོའི་རྩ་དོན་དེ་གནས་ལུགས་རྒྱུ་མཚན་དུ་བྱས་བྱས་ནས་ངས་བསམ་ཚུལ་ཅིག་ཞུ་གི་ཡོད། ད་རྒྱལ་སྤྱིའི་ཐོག་ལ་ད་ལྟའི་ཆ་ལ་ཕྱོགས་མང་པོ་ཅིག་ནས་རྒྱ་ནག་ལ་གདོང་གཏུག་དང་རྩོད་གླེང་འབྱུང་བཞིན་པའི་གནས་བབ་དེའི་ནང་ལོགས་ལ། ད་ཁ་ཤས་ཀྱིས་བཤད་ཡ་ཡིན་ན་ཨ་རི་དང་དབྱིན་ཇི་སོགས་ཨ་རི་གི་མནའ་མཐུན་དང་། ད་དེ་ག་ནང་བཞིན་རྒྱ་གར་རྒྱ་ནག་དང་ར་ཤི་ཡ་སོགས་ད་རྒྱ་ནག་གི་མནའ་མཐུན་བར་ལ་དམག་འཁྲུག་འབྱུང་ཡག་གི་ད་རྦད་དེ་རྒྱུ་དུ་མ་སོང་ནས་ཆ་ཚང་ཚང་བ་ཡིན་ན་ལས་ད་དམག་འཁྲུག་དངོས་སུ་ལངས་གི་མེད་པའི་ད་གྲང་དམག་གི་དུས་ཚོད་ལ་སླེབས་ཡོད་རེད། གྲང་དམག་གི་དུས་ཚོད་ལ་སླེབས་ཟིན་པའམ་ད་ཡང་མིན་ན་ད་གྲང་དམག་འབྱུང་ཡག་གི་ད་ཐག་ཉེ་བོ་ལ་སླེབས་ཡོད་ལབ་བྱས་ནས་དཔྱད་གླེང་བྱེད་ཀྱི་ཡོད་རེད། ད་ད་ལྟ་བར་དུ་རྒྱ་ནག་གི་ཕྱོགས་གཏོགས་ར་ཤི་ཡ་དང་དབྱི་རན་དང་བྱང་ཀོ་རི་ཡ་སོགས་ད་ཁོ་དུས་རབས་ཀྱི་འཕེལ་ཕྱོགས་ལས་ལྡོག་པའི་ད་ཆེས་སྒེར་གཅོད་དང་ད་སྒེར་གཅོད་ཀྱི་སྲིད་གཞུང་ཁག་ཡིན་པ་དང་། དེ་སོགས་ཀྱི་ཁ་གཏད་ལ་ད་ཨ་རི་དང་དབྱིན་ཇི་སོགས་དམངས་གཙོ་དང་ཚན་རྩལ་འཕེལ་རྒྱས་ ཚད་ལོངས་བྱས་ནས་ད་སྲིད་དོན་དང་ཚན་རིག་གང་ཐད་ནས་གང་ལྟར་དུས་རབས་ཀྱི་མདུན་ལ་སྐྱོད་བཞིན་པའི་རྒྱལ་ཁབ་ཁག་ཆགས་བསྡད་ཡོད་རེད། ད་གྲང་དམག་གསུམ་པ་གི་གདོང་ཐུག་དེའི་ནང་ལོགས་ལ་ད་དཔལ་ཡོན་དང་སྟོབས་འབྱོར་གང་ཐད་ནས་ད་རྒྱ་ནག་གི་མཐུན་ཕྱོགས་ལ་རྒྱལ་ཁ་ཐོབ་ཡག་གི་རེ་བ་ཡོད་མ་རེད། གལ་སྲིད་དེ་འདྲ་གི་གྲང་དམག་ཅིག་ལངས་པ་ཡིན་ན། རྒྱ་ནག་གི་མཐུན་ཕྱོགས་ལ་ད་རྒྱལ་ཁ་ཐོབ་ཡག་གི་རེ་བ་མ་ཟད། ད་ལྟའི་ཆ་ལ་རྒྱ་ནག་གི་ད་བར་དུ་མནའ་མཐུན་ཡིན་པའི་གི་ར་ཤི་ཡ་འདྲ་བོ་ཆ་བཞག་པ་ན། དེང་སང་རྒྱ་ནག་གི་ན་ཚ་གི་རྐྱེན་པས་གནད་དོན་ཁ་ཤས་ཀྱི་ཐོག་ནས་རྒྱ་ནག་གི་ཁ་གཏད་ལ་ལངས་བྱས་ནས་ཨ་རི་གི་ཕྱོགས་ལ་ལངས་ཡོང་གི་ཡོད་རེད། དེ་བ་ནང་བཞིན་ར་ཤི་ཡ་གི་གནས་སྟངས་ཀྱི་ཐོག་ལ་ཁྲམ་སྲིད་གཞུང་གི་ཡིན་པ་ཡིན་ན་ལས་སྲིད་ཇུས་གསར་བ་ཟིན་གི་ཡོད་རེད། ཁ་ཚོ་དེ་རིང་སྲིད་ཇུས་གསར་བ་འགོ་ཚུགས་ཟིན་པ་རེད། G7་གི་གནད་དོན་ནས་གཙོས་པའི་སྲིད་ཇུས་གསར་བ་ཟིན་གི་ཡོད་རེད། དེ་བ་ནང་བཞིན་རྒྱ་དཀར་ནག་གི་འགལ་བའི་ཁྲོད་ནས་བཤད་པ་ཡིན་ན་ཡང་ར་ཤི་ཡ་རྒྱ་གར་གྱི་ཕྱོགས་རེད་ལབ་ཀྱི་ནས་ད་བརྒྱུད་ལམ་ཁག་ལ་གནས་ཚུལ་མཐོང་གི་ཡོད་རེད། ད་ལྟའི་ཆ་ལ་རྒྱ་དཀར་ནག་བར་ལ་ད་དམག་དཔུང་གི་གདོང་ཐུག་འབྱུང་བཞིན་པའི་གནས་སྟངས་ཀྱི་ནང་ལོགས་ལ་བསྡད་ཡོད་རེད། དེ་ནས་འགྱུར་བ་ཆེ་ཤོས་ཅིག་ལ། དེ་སྔོན་འདྲ་བོ་བྱས་ན་ཨ་ཧྥེ་རི་ཁའི་རྒྱལ་ཁབ་དེ་ཚོ་རྒྱ་ནག་གི་ད་གང་ལྟར་རྒྱུག་ཁྱི་ལབ་པ་ཡིན་ན་འདྲ། ད་རྒྱ་ནག་གི་མཐུན་ཕྱོགས་ལབ་པ་ཡིན་ན་འདྲ། ད་གང་ལྟར་རྒྱ་ནག་གི་བློ་གཏད་ཆོག་ཡག་གི་གྲོགས་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ད་ད་ལོ་རྒྱ་ནག་གི་དཀའ་ངལ་དང་ཨ་ནི་རྒྱ་ནག་གིས་ཨ་ཧྥེ་རི་ཁ་གི་མི་རིགས་ཀྱི་ཐོག་ལ་དབྱེ་འབྱེད་བྱས་པ་ལ་བརྟེན་བྱས་ནས་ཨ་ཧྥེ་རི་ཁའི་མི་མང་གཉིད་སད་བྱས་ནས། ཨ་ཧྥེ་རི་ཁའི་ལུང་པ་དེ་ཚོ་ད་ལྟའི་ཆ་ལ་རྒྱ་ནག་ལ་འགལ་ཟླ་ཆགས་ཟིན་པའི་གི་ད་གནས་བབ་ཅིག་འགོ་ཚུགས་ཡོང་གི་ཡོད་རེད། ད་དེ་ག་ནང་བཞིན་རྒྱལ་སྤྱིའི་ཐོག་ལ་ཉེ་ལམ་རྒྱ་ནག་གིས་ཧོང་ཀོང་དང་འབྲེལ་བའི་གི་ད་ཁྲིམས་ལུགས་གསར་བཟོ་གི་བརྒྱུད་རིམ་ནང་ལོགས་ལ་ཨ་རི་དང་དབྱིན་ཇི་ཁེ་ན་ཌ་དང་ཨོ་སི་ཁྲུ་ལི་ཡ་དེ་སོགས་ཀྱིས་རྒྱ་ནག་གི་ཁྲིམས་གཞི་གསར་བ་དེ་གལ་སྲིད་ནུས་མེད་མ་བྱས་པ་ཡིན་ན་རྒྱ་ནག་ལ་རྒྱལ་སྤྱིའི་ཐོག་ནས་དཔལ་འབྱོར་གྱི་ཉེས་ཆད་གཏོང་གི་ལབ་བྱས་ནས་ཉེན་བརྡ་བཏང་ཡོད་རེད། ཉེན་བརྡ་བཏང་བ་ནང་བཞིན་ད་དེ་རིང་ནས་བརྩིས་པའི་ཉི་མ་གཉིས་གསུམ་གྱི་སྔོན་ལ། དངོས་སུ་ཨ་རི་གིས་ད་ཉེས་ཆད་ལག་བསྟར་བྱེད་འགོ་བཙུགས་བྱས་ནས། ཧོང་ཀོང་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཐོབ་ཐང་དེ་མེད་པ་ཆགས་ཟིན་པ་ངོས་འཛིན་བྱེད་ཡ་དང་། ཧོང་ཀོང་ལ་ཡོད་པའི་གི་ཨ་རིའི་མི་སེར་དེ་ཚོ་གིས་ད་སོ་སོའི་བདེ་འཇགས་ལ་དོགས་ཟོན་བྱེད་དགོས་ཀྱི་རེད། ཨ་རིས་ད་དེ་སྔོན་ཧོང་ཀོང་ལ་དམིགས་བསལ་དཔལ་འབྱོར་གྱི་ཐོབ་ཐང་སྤྲད་ཡ་དེ་ཚོ་ཚང་མ་ད་ཕྱིར་བསྡུ་བྱེད་ཀྱི་ཡིན། ད་དེ་ཚོ་ཕྱིར་བསྡུ་བྱས་པ་མ་ཟད་ཧོང་ཀོང་དང་རྒྱ་ནག་གཉིས་ཀ་ལ་ད་དངོས་ཤུགས་ཅི་རིགས་ཀྱི་སྒོ་ནས་ནི་ཨ་རི་གི་དཔལ་འབྱོར་གྱི་ཉེས་ཆད་བཀལ་གྱི་ཡིན་ཟེར་ད་ཌོ་ནལ་ཊམ་གྱིས་གསལ་པོ་བཟོས་ཟིན་པའི་གནས་སྟངས་ཆགས་བསྡད་ཡོད་རེད། ད་དེ་འདྲའི་ཨ་རི་གིས་ཧོང་ཀོང་ལ་འཛིན་པའི་སྲིད་ཇུས་འགྱུར་བ་སོང་བ་དེ། འཛམ་གླིང་གི་དཔལ་འབྱོར་ལྟེ་བའི་གྲོང་ཁྱེར་གསུམ་གྱི་གྲས་ཡིན་པའི་ད་ཧོང་ཀོང་གི་གཟུགས་བརྙན་ལ་ད་གནོད་སྐྱོན་ཆེན་པོ་ཡོང་ཡ་ཡིན་པ་དེ་གསལ་པོ་ཞིག་རེད། དེ་འདྲའི་ཧོང་ཀོང་གི་གཟུགས་བརྙན་ལ་གནོད་སྐྱོན་བྱུང་བ་དེ་གིས་ཐད་ཀར་རྒྱ་ནག་གི་དཔལ་འབྱོར་ལ་ད་གསབ་མི་ཐུབ་པའི་གྱོང་གུད་ཆེན་པོ་ཅིག་མུ་མཐུད་ནས་ཡོང་ཡ་ཡིན་པ་དེ་ཡང་གསལ་པོ་རེད། ད་དེ་འདྲ་བྱས་བྱས་ནས་གང་ལྟར་རྒྱ་ནག་ལ་རྒྱལ་སྤྱིའི་གདོང་ཐུག་དང་འགྱུར་བའི་དཀའ་རྙོག་མང་པོ་ཅིག་ཐོན་བཞིན་པའི་ནང་ལོགས་ལ་ད་ཨ་རི་དང་རྒྱ་ནག་བར་ལ་ད་དམིགས་བསལ་ད་གྲང་དམག་གསུམ་པ་ལྟ་བུ་གི་གདོང་ཐུག་གི་གནས་སྟངས་དེ་ད་ཛ་དྲག་རུ་དང་ཨ་ནི་རྣམ་གྲངས་མང་རུ་འགྲོ་གི་ཡོད་རེད། དེ་དང་མཉམ་དུ་རྒྱ་ནག་གི་དཔལ་འབྱོར་ཐོན་འབབ་མར་ཆག་པ་དང་ད་གིན་ལབ་ནང་བཞིན་དཔལ་འབྱོར་འཕེལ་ཚད་རྒྱུན་འཁྱོངས་ཐུབ་ཀྱི་མེད་པ་མ་ཟད། ད་ཉེ་བའི་གི་ད་རྒྱ་ནག་ཁོ་རང་གིས་བཟོས་བཞག་རྒྱུ་གི་རྒྱ་ནད་ཀྱི་གནད་དོན་ལ་བརྟེན་བྱས་ནས་རྒྱལ་སྤྱིའི་ཕྱོགས་མང་པོ་ཞིག་ནས་ད་རྒྱ་ནག་གི་ཆེ་མཐོང་དང་གོ་བབ་དམའ་རུ་འགྲོ་ཡ་དང་རྒྱལ་སྤྱིའི་ཐོག་ལ་རྒྱ་ནག་གི་ཤུགས་རྐྱེན་དེ་མར་ཆུང་རུ་འགྲོ་ཡ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད། འདས་པའི་ལོ་རྒྱུས་ནང་ལོགས་བསམ་བློ་གཏོང་ན་ཨ་རི་གཅིག་པུ་ལ་ལོ་རེ་ལ་རྒྱ་ནག་གི་ད་སློབ་ཕྲུག་འབུམ་ཁ་ཤས་སློབ་སྦྱོང་ལ་ཡོང་གི་ཡོད་རེད། ཨ་རིའི་སློབ་ཆེན་ཁག་གི་ད་རྡུལ་ཕྲན་དང་མཁའ་དབྱིངས་ཞིབ་འཇུག་སོགས་ཨ་རིའི་ཚན་རྩལ་ལག་རྩལ་གྱི་ད་གསང་བ་དང་བདག་དབང་རྐུ་འཁྱེར་བྱེད་ཡ་དང་། ཨ་ནི་རྒྱ་ནག་ནས་ཡོང་རྒྱུ་གི་སློབ་ཕྲུག་དེ་ཚོ་གི་སློབ་ཕྲུག་གི་མཐུན་ཚོགས་བཙུགས་བྱས་ནས་གང་ལྟར་ད་བོད་དང་ཐེ་ཝན་དང་ཤར་ཏུར་ཀི་སི་ཐན་དང་ཨ་ནི་རྒྱ་ནག་གི་དམངས་གཙོའི་ལས་འགུལ་དེ་ཚོ་འགོག་སྡོམ་བྱེད་ཡ། གླེང་སློང་མ་ཡོང་བ་བཀག་ཡ་ཐབས་ཤེས་བྱེད་བཀག་ཡ་གི་ཐབས་ཤེས་བྱེད་ཡ། བྱེད་ཀྱི་ཡོད་པ་དང་། ཨ་ནི་དམིགས་བསལ་ལ་ད་ཁུང་ཙི་གི་ལྟེ་གནས་ཟེར་ཡ་དེ་བཙུགས་ནས་རྒྱ་ནག་གི་སྲིད་ཇུས་དང་ལྟ་བ་ཁྱབ་སྤེལ་བྱེད་ཀྱི་ཡོད་པ། དེ་འདྲ་གི་ད་ཨ་རིའི་ནང་ལོགས་ལ་རྒྱ་ནག་གི་སློབ་མ་ཡོང་བའི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་རི་གི་བདེ་འཇགས་དང་རིན་ཐང་ལྟ་བ་ལ་ཉེན་ཁ་ཆེན་པོ་ཅིག་ཡོད་པ་དེ་ད་ཨ་རི་གི་ད་གསལ་པོ་ཤེས་རྟོགས་བྱུང་བའི་རྒྱུ་མཚན་གྱིས། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ད་གང་ལྟར་མ་འོངས་པ་ནི་རྒྱ་ནག་གི་གང་ལྟར་སློབ་མ་ཐོངས་མཆན་ཞུས་ནས་ཡོང་མཁན་དེ་ཚོ་སྔོན་མ་ཡིན་ན་ལོ་5་ཆོག་མཆན་སྤྲད་ཀྱི་ཡོད་པ་དེ་ཚོ་ལ་ད་ལོ་གཅིག་བར་དུ་མར་ཉུང་རུ་གཏོང་ཡིན། དེ་ནས་རྒྱ་ནག་གི་སློབ་མ་དེ་ཚོ་ཨ་རི་གི་མཐོ་སློབ་ཁག་ལ་ཞུགས་པའི་སྐབས་ལ་ཁོ་རང་ཚོ་གི་རྒྱབ་ལྗོངས་དང་ད་གནས་ཚུལ་ཚང་མ་གང་ལྟར་ཨ་རིའི་གཞུང་གིས་ རྩད་གཅོད་དང་ད་ཨ་རི་ལ་མཁོ་སྤྲོད་བྱེད་དགོས་ཀྱི་ཡོད་པ་གི་གླེང་སློང་ད་གྲོས་ཚོགས་ནང་ལ་ཤུགས་ཆེན་པོ་བྱུང་ཡོད་རེད། གནས་ཚུལ་དེའི་ཐོག་ལ་ད་རྒྱ་ནག་གིས་ངོ་རྒོལ་ཤུགས་ཆེན་པོ་བྱས་ཡོད་རེད་དེ། ངོ་རྒོལ་བྱེད་མིན་ལ་མ་ལྟོས་པའི་ཨ་རིའི་ངོས་ནས་ད་ཁ་སང་ཉི་མ་ཁ་ཤས་ཀྱི་སྔོན་ལ་དམག་དོན་དང་འབྲེལ་བ་ཡོད་ཆོག་གི་རྒྱ་ནག་གི་སློབ་ཕྲུག་ད་3000་ནས་5་བར་ལབ་འདུག་ཨ་ནི་ཨ་རི་ནས་ཕྱིར་འབུད་བྱ་ཡག་ད་གཏན་འཁེལ་ཚར་བའི་གི་གནས་ཚུལ་གསར་པ་ཐོན་ཡོད་རེད། ད་དེ་གནས་ཚུལ་དེ་དང་ཧ་ལམ་འབྲེལ་བ་ཡོད་སྲིད་པའི་གནས་ཚུལ་བཅས་ལ་ཁ་སང་རང་ཨ་རི་ལ་ཡོད་ཆོག་རྒྱ་ནག་གཞུང་ཚབ་ཀྱིས་ཛ་དྲག་གི་ཐོག་ནས་གནམ་གྲུ་ཆེད་གཏོང་བྱས་བྱས་ནས་ད་རྒྱ་མིའི་སློབ་ཕྲུག་མང་པོ་ཅིག་མར་ཨ་རི་ནས་རྒྱ་ནག་ལ་ལེན་ཡག་གི་ཐབས་ཤེས་བྱེད་ཡག་གི་གནས་ཚུལ་ཐོན་ཡོད་རེད། ད་དེ་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཌོ་ནལ་ཊམ་གྱིས་རྒྱ་ནག་གི་ཐོག་ལ་འཛིན་པའི་སྲིད་ཇུས་དེ་ལ་ད་གང་ལྟར་རྒྱ་ནག་ཞེད་སྣང་ཡོང་གི་ཡོད་པ་དང་། རྒྱ་ནག་ཁོ་རང་གི་བྱེད་ལུགས་ལས་སྟངས་མང་པོ་ཅིག་ལ་གནོང་དང་ངོ་ཚ་ཡོད་པའི་གི་ད་གནས་ཚུལ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ནང་བཞིན་རྒྱ་ནག་གཞུང་གིས་ལོ་མང་པོ་ཅིག་གི་རིན་གོང་ལ་འགྲོ་སོང་ཕོན་ཆེན་པོ་བཏང་བྱས་ནས་རྒྱལ་སྤྱིའི་གི་མཐོ་སློབ་གཙུག་ལག་སློབ་གཉེར་ཁང་དེ་སོགས་ཀྱི་ནང་ལོགས་ལ་ཁུང་ཙི་ལྟེ་གནས་ཁང་ཟེར་ཡ་ཅིག་བཙུགས་བྱས་ནས་ད་རྒྱ་ནག་ཁོ་རང་གི་ལྟ་བ་དྲིལ་བསྒྲགས་བྱེད་ཡ་དང་། ཨ་ནི་རྒྱལ་ཁབ་གཞན་དག་གི་གསང་བ་བསྡུ་ལེན་བྱེད་ཡ་ད་དེ་འདྲ་གི་ལས་འགུལ་སྤེལ་བའི་རྒྱུ་མཚན་གྱིས་ད་ཨ་ནི་ད་ད་ལྟའི་ཆ་ལ་ཨ་རིའི་ནང་ཆ་མཚོན་པ་ན་གཙུག་ལག་སློབ་གཉེར་ཁང་12་ཟེར་གི་ཁུང་ཙི་ལྟེ་གནས་དེ་ཚོ་ད་ཕྱིར་བསྡུ་བྱས་ཟིན་པ་དང་། ད་རྒྱལ་སྤྱིའི་ནང་ལོགས་ལ་རིམ་པས་ཀྱི་དེ་འདྲ་གི་ད་གང་ལྟར་ཨ་རི་རྒྱ་ནག་གི་ཁུང་ཙི་ལྟེ་གནས་དེ་ཚོ་སྒོ་རྒྱག་ཡ་ཡིན་པ་དང་། སླར་ཡང་ད་དེ་སྒོ་ཕྱེ་ཐུབ་ཡ་མེད་ཆོག་གི་གནས་སྟངས་ཅིག་ནང་ལོགས་ལ་གོམ་པ་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། ད་དེ་རྒྱལ་སྤྱིའི་ནང་ལོགས་ལ་རྒྱ་ནག་གི་གཟུགས་བརྙན་དང་གནས་བབ་ལ་ཉམས་ཆག་ཙམ་མ་ཡིན་པ། རྒྱ་ནག་གི་ངན་ཇུས་དང་རྒྱ་ནག་གི་ངོ་བོ་འདྲ་བོ་དེ་འཛམ་བུ་གླིང་གི་ཕྱི་འབྲེལ་གྱི་སྲིད་ཇུས་ཀྱི་ནང་ལོགས་ལ་གོ་རྟོགས་གསར་བ་ཅིག་གི་འགྱུར་བ་གསར་བ་ཅིག་ཆགས་བསྡད་ཡོད་རེད། རྒྱལ་སྤྱིའི་ཐོག་ལ་དེ་འདྲ་གི་འགྱུར་བ་དེའི་ནང་ལོགས་ལ་ད་འགྱུར་བ་ཆེ་ཤོས་དེ་རྒྱལ་སྤྱིའི་མི་མང་གི་བསམ་བློ་ནང་ལོགས་ལ་བསམ་བློའི་ནང་གི་རྒྱ་ནག་དེ་ལ་ད་འགྱུར་བ་ཕྱིན་ཡོད་རེད་བསམ་གྱི་འདུག་དེ་སྔོན་འདྲ་བོ་བྱས་པ་ན་འཛམ་གླིང་མི་མང་གི་ནང་ལོགས་ལ་དང་ལྷག་པར་དུ་འཛམ་གླིང་གི་ཚོང་པ་དེ་ཚོ་གི་བསམ་བློ་ནང་ལོགས་ལ་རྒྱ་ནག་དང་མཉམ་དུ་འབྲེལ་བ་བྱེད་ཡ་དེ་མ་རྩ་ཆུང་ཆུང་ཅིག་གི་ཁེ་བཟང་ཆེན་པོ་ཅིག་ལེན་ཡ་ཡོད་པའི་ཚོང་རོགས་ཅིག་ལ་ངོས་འཛིན་བྱེད་ཀྱི་ནི། རྒྱ་ནག་དེ་མི་ཡག་པོ་ཡིན་མིན་དང་ཚོང་རོགས་དེ་ཡག་པོ་ཡིན་མིན་ལ་གལ་ལྟ་གི་ཡོད་མ་རེད། དེ་ཁེ་བཟང་གཅིག་པུ་ལ་ལྟ་ནས་བསྡད་པ་རེད་བ། ད་ཨ་རི་ལ་ཌོ་ནལ་ཊམ་སྲིད་འཛིན་ལ་ཆགས་པ་ནས་བཟུང་སྟེ་ཊམ་གྱི་སྲིད་གཞུང་གིས་ཨ་ནི་ད་རྒྱ་ནག་ལ་ཚོང་བརྒྱབ་པའི་གི་ཁེ་བཟང་དེ་དང་མཉམ་དུ་ལ་ཨ་ནི་རྒྱ་ནག་གིས་སོ་སོའི་ཚོང་རོགས་དེ་ལ་གྱོང་གུན་ཤུགས་ཆེན་པོ་ཅིག་སྤྲད་ཀྱི་ཡོད་པ། ལྷག་པར་དུ་རྒྱ་ནག་དང་མཉམ་དུ་ད་ལྟ་བར་དུ་ཨ་རི་གཙོས་པའི་གི་འཛམ་བུ་གླིང་གི་ཚོང་འབྲེལ་འདྲ་མཉམ་ཡོང་གི་མེད་པ། ཚོང་འབྲེལ་འདྲ་མཉམ་ཡོང་གི་མེད་པ་མ་ཟད་བདེ་འཇགས་ཀྱི་གནས་ཚུལ་དང་ཕྱོགས་མང་པོ་ཅིག་ནས་རྒྱ་ནག་དང་མཉམ་དུ་ཚོང་འབྲེལ་བྱེད་པ་དེ་ཉེན་ཁ་ཡོང་གི་ཡོད་པ་གི་གླེང་གཞི་དེ་ཌོ་ནལ་ཊམ་སྲིད་འཛིན་ཆགས་པ་ནས་བཟུང་སྟེ་གླེང་གཞི་དེ་ཆེ་རུ་དང་ཁ་གསལ་རུ་སོང་ཡོད་རེད། ལྷག་པར་དུ་ད་རྒྱ་ནག་གི་ན་ཚ་དེ་གི་རྐྱེན་པས་ད་ལྟ་འཛམ་བུ་གླིང་གི་རྒྱ་ནག་གི་ཚོང་རོགས་དེ་ཚོ་གིས་ད་བསམ་བློ་གི་ནང་ལོགས་ལ་རྒྱ་ནག་གི་ཐོག་ལ་ངོས་འཛིན་གསར་བ་ཅིག་དང་དྲི་བ་གསར་བ་ཅིག་སླེབས་ཡ་དེ། ཚོང་རོགས་དེ་གི་མི་གཞི་དང་མི་གཤིས་ལ་བརྟག་དཔྱད་བྱེད་དགོས་ཡ་གི་ཚད་ལ་སླེབས་ཡོད་རེད། ད་ལྟ་རྒྱ་ནག་ལ་ཚོང་རྒྱག་མཁན་གྱི་ཚོང་རོགས་དེ་ཚོ་གིས་ད་ཁེ་བཟང་དེ་གཅིག་པུ་མ་ཡིན་པ། ཨོ། ང་ཚོའི་ཚོང་རོགས་རྒྱ་མི་ལབ་ཡ་དེ་གི་གཤིས་ཀ་ག་རེ་རེད་བཞག་དེ་མི་གཞི་ག་རེ་རེད་བཞག་དེ་རྒྱབ་ལྗོངས་ག་རེ་རེད་བཞག་ད་དེ་ལ་བརྟག་དཔྱད་བྱེད་ཡ་དང་ཤེས་རྟོགས་བྱེད་ཡ་གི་ཚད་ཀྱི་བར་དུ་སླེབས་ཡོད་རེད། ད་དེ་འཛམ་གླིང་མི་མང་གིས་རྒྱ་མིའི་གཤིས་སྤྱོད་ལ་ཤེས་རྟོགས་བྱེད་ཡ་གི་སློབ་ཚན་གསར་བ་ཅིག་འགོ་བཙུགས་པ་གི་གནས་སྟངས་རེད། ད་རྒྱ་ནག་གི་གཤིས་སྤྱོད་དང་ག་རེ་ལབ་དགོས་རེད། བྱེད་སྟངས་དེ་ཚོ་འཛམ་གླིང་མི་མང་གིས་ཡག་པོ་ཅིག་ཧ་གོ་བ་ཡིན་ན། ད་རང་གིས་རང་ལ་ཡང་ཏན་ཏན་དྲི་བ་ཅིག་བཏང་གི་རེད་དྲན་གྱི་འདུག་རྒྱ་ནག་ངོ་ཤེས་པ་དང་མཉམ་དུ་སོ་སོས་སོ་སོ་ལ་དྲི་བ་ཅིག་ཏན་ཏན་བཏང་གི་རེད་དྲན་འདུག་དྲི་བ་དེ་ག་རེ་རེད་ལབ་ན། ད་རྒྱ་ནག་ལ་མུ་མཐུད་ཚོང་འབྲེལ་བྱས་པ་ཡིན་ན་ཁེ་དང་གྱོང་ག་རེ་ཆེ་འདུག་ད་ལྟ་བར་དུ་ཁེ་བཟང་ཅིག་མ་གཏོགས་མཐོང་ཡོད་མ་རེད་བ། ད་ཁེ་དང་གྱོང་གཉིས་ཀྱི་ནང་ནས་ཁེ་ཆེ་འདུག་གྱོང་ཆེ་འདུག་ད་དེའི་དྲི་བ་དེ་སོ་སོས་སོ་སོ་ལ་གཏོང་ཡག་གི་དུས་ཚོད་ཅིག་མ་འོངས་པ་ཏན་ཏན་སླེབས་ཀྱི་རེད། ད་ཁེ་དང་གྱོང་བསྡུར་བའི་སྐབས་ལ་ཁེ་བཟང་དེ་ཚོང་གི་ཁེ་བཟང་ཉི་ཚེ་བ་ཅིག་རེད། ད་གྱོང་གུད་དེ་ཚོང་དང་མཉམ་དུ་མ་འོངས་ མ་འོངས་པ་ཡང་ད་རྒྱ་ནག་གིས་ད་ལོ་ཁོ་རོ་ན་བྷའི་རུ་སི་ལབ་པ་ནང་བཞིན་ཆའི་ན་བྷའི་རུ་སི་གཞན་དག་ཡང་བཟོ་སྲིད་པ། ཚོང་དང་མཉམ་དུ་རྒྱལ་ཁབ་གཞན་དག་ལ་ཡོང་སྲིད་པ། ནད་འབུ་ཁྱབ་པར་གྱི་གནས་ཚུལ་གཅིག་པུ་མ་ཡིན་པ། བལ་ཡུལ་ལ་ཉེ་བའི་ཆར་ལ་རྒྱ་མི་གིས་བལ་པོའི་ཉེན་རྟོག་པ་ལ་རྒོལ་རྡུང་བྱེད་ཡ། ཁེ་ན་ཌ་ལ་འཛམ་གླིང་གི་མི་གསོད་ལག་དམར་བ་མའོ་ཙེ་ཏུང་གི་འདྲ་པར་འཕྱར་ཡ། ཨ་ཧྥི་རི་ཀ་གི་ཡུལ་མི་མང་པོ་ལ་རྒྱ་མིས་དབྱེ་འབྱེད་དང་རུབ་རྡུང་བྱེད་ཡ། ད་དེ་སོགས་ཀྱི་གནས་ཚུལ་ནི། ད་འཛམ་བུ་གླིང་གི་མི་མང་ཚང་མ་ལ་ག་རེ་བྱུང་ཡོད་རེད་ཟེར་ན། ཨོ་ད་གལ་སྲིད་སོ་སོ་གི་ཉེ་འཁོར་ལ་རྒྱ་མི་དེ་མང་རུ་མང་རུ་ཕྱིན་པ་ཡིན་ན། ཨ་ནི་སོ་སོ་གི་རང་དབང་དང་དམངས་གཙོ་དང་བདེ་འཇགས་ལ་ཆག་སྒོ་ཅིག་ཡོང་གི་འདུག་ཉེན་ཁ་ཅིག་ཡོང་གི་འདུག་བསམ་པ་གི་གོ་བ་ཅིག་དང་དྲི་བ་ཅིག་ཏན་ཏན་རྙེད་ཡོད་རེད་དྲན་གྱི་འདུག་དེ་རྙེད་མེད་པ་ཡིན་ན་རྙེད་ཀྱི་རེད་དྲན་གྱི་འདུག་དེ་འདྲ་གི་གོ་བ་ཅིག་དང་ངེས་ཤེས་ཅིག་རྙེད་དུས་ཙམ་པ་ལ་ད་ག་རེ་བྱེད་ཀྱི་ལབ་ན། རྒྱ་མིའི་གི་ཀུན་སྤྱོད་དེ། རྒྱ་མིའི་གི་ཀླ་ཀློ་གི་ཀུན་སྤྱོད་དེ་གི་འཛམ་གླིང་སྤྱི་ཡོངས་ཀྱི་རང་དབང་དང་དམངས་གཙོ་འདྲ་མཉམ་གྱི་དཔལ་ཡོན་ཉམས་ཆག་གཏོང་ཡ་ཡིན་པ་གི་སློབ་གསོ་ཅིག་ཡང་ཏན་ཏན་འཛམ་གླིང་མི་མང་ལ་རག་གི་རེད། དེ་འདྲའི་གི་སློབ་གསོ་དེ་འཛམ་གླིང་གི་མི་མང་དང་འགོ་ཁྲིད་ཚོ་ལ་གསལ་པོ་ཅིག་རག་པ་ཡིན་ན། མ་འོངས་པར་རྒྱ་ནག་ལ་ཚོང་གི་གྱོང་གུད་གཅིག་པུ་མ་རེད། རྒྱལ་ཁབ་གཞན་དག་གིས་རྒྱ་མི་ལ་མི་སེར་གནས་སྤོ་བྱེད་ཡ་ཡིན་ན་འདྲ། མི་སེར་གྱི་ཐོབ་ཐང་སྤྲད་ཡ་ཡིན་ན་འདྲ། ཕྱོགས་ཚང་མ་ལ་འགོག་སྡོམ་དང་ཉུང་འཕྲི་བྱེད་ཡ་གི་སྲིད་ཇུས་གསར་བ་ཅིག་ཏན་ཏན་འཛིན་གྱི་རེད་དྲན་འདུག་དེ་འཛིན་དགོས་ཡ་དེ་རྒྱལ་ཁབ་སོ་སོ་གི་བདེ་འཇགས་དང་། རྒྱལ་ཁབ་སོ་སོའི་མི་མང་གི་བདེ་འཇགས་ལ་འབྲེལ་བ་ཡོད་པའི་གནས་སྟངས་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་དེའི་བརྒྱུད་རིམ་ནང་ལོགས་ལ་ང་ཚོའི་རྒྱལ་སྤྱིའི་མི་མང་དང་སྲིད་གཞུང་ཁག་ལ་རྒྱ་མི་གིས་བོད་མི་མང་ལ་མནར་གཅོད་དང་གཏོར་བཤིག་དང་བཙན་འཛུལ་བྱས་པའི་གི་ནག་ཉེས་དང་བྱ་སྤྱོད་དེ་ཚོ་ང་ཚོ་གི་དཔེ་མཚོན་ལ་བགྲངས་བྱས་ནས། རྒྱ་ནག་དང་རྒྱ་མིའི་སྐོར་ལ་འཛམ་བུ་གླིང་ནང་ལོགས་ལ་གོ་རྟོགས་སྤེལ་དགོས་ཡག་གི་འགན་ཡང་ཡོད་རེད། གོ་སྐབས་ཡང་ཡོད་རེད། དེ་འདྲ་གི་འགན་དང་གོ་སྐབས་དེ་ང་ཚོ་གི་དམ་འཛིན་བྱས་ཏེ་ངས་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ད་ལྟ་བར་དུ་ང་ཚོ་གི་འཛམ་བུ་གླིང་ནང་ལོགས་ལ་སྐད་རྒྱབ་དུས་ཙམ་པ་ལ་རྒྱ་མིས་སྐྱག་རྫུན་བཤད་ནས་ང་ཚོ་བོད་པ་ཤི་གི་འདུག་ལབ་རེད། འཛམ་བུ་གླིང་ནང་ལོགས་ལ་དངོས་གནས་ཀྱི་ནུས་པ་ཐོན་པའི་གི་བརྡ་ལན་ཅིག་ང་ཚོ་ལ་རག་ཡོད་མ་རེད། ད་ད་ལོ་རྒྱ་ནག་གིས་སྐྱག་རྫུན་བཤད་ཀྱི་ནི་འཛམ་བུ་གླིང་གི་མི་མང་ཤི་བ་དེ་ད་ར་སྤྲོད་བྱུང་བ་རེད། རྒྱ་ནག་གི་ན་ཚ་དེ་ཁྱབ་པར་གྱིས་སྐྱག་རྫུན་བཤད་པའི་རྒྱུ་མཚན་གྱིས་ད་ལྟ་བར་དུ་འཛམ་བུ་གླིང་གི་མི་འབོར་འབུམ་གསུམ་ལྷག་ཙམ་གྱི་ཚེ་སྲོག་ཤོར་ཟིན་པ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་གོ་སྐབས་འདིའི་ནང་ལོགས་ལ་ང་ཚོ་གི་བོད་དོན་དྲིལ་བསྒྲགས་ངེས་པར་དུ་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། ཉི་མ་རེ་རེ་སོ་སོ་གི་ལས་རོགས་དང་མཉམ་དུ་དྲ་རྒྱ་གི་ཐོག་ནས་དེ་འདྲ་གི་ད་གོ་རྟོགས་སྤེལ་བྱས་ནས་2009་གི་ད་པར་དང་གནས་ཚུལ་མང་པོ་ཅིག་ང་ཚོ་ལ་ཡོད་རེད། དྲ་རྒྱ་སྒང་དེ་ཚོ་ཚུར་སོ་སོའི་ངོ་དེབ་ཡིན་ན་རེད། ཊུའི་ཊར་ཡིན་ན་རེད། ཡུ་ཊུབ་ཡིན་ན་རེད། ད་ག་བ་ཡིན་ན་ལས་དེང་དུས་ཀྱི་དྲ་རྒྱ་གི་བརྒྱུད་ལམ་བེད་སྤྱོད་གཏོང་བྱས་ནས་འཛམ་གླིང་མི་མང་ལ་ཁྱབ་བསྒྲགས་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཞུ་ཡ་ཡིན། ད་དེ་ནས་དེ་དང་འབྲེལ་བའི་ཐོག་ལ་རྒྱལ་སྤྱིའི་ཐོག་ལ་གོ་རྟོགས་གསར་བ་ཅིག་ཡོང་ཡ་དེ། རྒྱ་ནག་གི་ཕྱི་འབྲེལ་སྲིད་ཇུས་ཀྱི་ཐོག་ལ་ད་གོ་རྟོགས་དང་འགོག་རྐྱེན་གསར་བ་ཅིག་ཡོང་གི་ཡོད་པ་དེ་རེད། ད་ཁྲོམ་སྲིད་གཞུང་གིས་རྒྱ་ནག་ལ་འཛེམ་ཟོན་མེད་པའི་ཐོག་ནས་ཚོང་དོན་གྱི་དམག་འཁྲུག་རྒྱབ་ཡ་དང་། དེ་ནང་བཞིན་བོད་དང་ཤར་ཏུར་ཀི་སི་ཐན། ཐེ་ཝན་དང་ཧོང་ཀོང་གི་གནད་དོན་གྱི་ཐོག་ལ་གཅིག་རྗེས་གཉིས་མཐུད་དུ་ད་ཁྲིམས་འཆར་དང་སྲིད་ཇུས་གཏན་འབེབས་བྱས་པ་དེ་ཚོ་བདེན་པ་ལ་རྒྱབ་སྐྱོར་དང་ཚོང་དོན་དམག་འཁྲུག་གི་གནད་དོན་གཅིག་པུ་མ་ཡིན་པ། དེ་ཨ་རི་གི་རིན་ཐང་ལྟ་བུའི་གི་འཐབ་རྩོད་ཀྱི་གནད་དོན་ཅིག་ཡང་ཆགས་བསྡད་ཡོད་རེད་དྲན་འདུག་ཉེ་བའི་དུས་ཚོད་ལ་རྒྱ་ནག་གི་གསར་ལམ་ཁག་ལ་ཨ་རི་ལ་སྡིགས་དམོད་དང་དམའ་འབེབས་བྱེད་ཡ་དེ་ལོ་རབས་ད་བཅུ་ཕྲག་མང་པོ་ལ་བྱུང་མ་མྱོང་བའི་ད་ཚ་རླབས་ཅིག་ཚད་ལ་སླེབས་བསྡད་ཡོད་རེད། དེ་སླེབས་དགོས་ཡ་གི་རྒྱུ་མཚན་དེ་རྒྱལ་སྤྱིའི་ཐོག་ལ་རྒྱ་ནག་གིས་ཡུན་རིང་པོ་ལ་འདྲ་མཉམ་མིན་པའི་ཧམ་བཤད་ཀྱི་བྱ་སྤྱོད་དེ་ཚོ་ཁྲོམ་སྲིད་གཞུང་གིས་ཐེར་འདོན་བྱས་པ། འགོག་སྡོམ་བྱས་པ། དེ་འདྲ་གི་སྲིད་ཇུས་དེ་གིས་རྒྱ་ནག་ལ་ཁ་གཏད་མགོ་སྐོར་ནུས་པ་ཐོན་པ་ཅིག་ཡོང་གི་ཡོད་པའི་རྒྱུ་མཚན་གྱིས་དེའི་ན་ཟུག་དང་ཤང་ཀང་དེ་འཁྱེར་མ་ཐུབ་པ་ཅིག་བྱས་ནས་ད་རྒྱ་ནག་གིས་ཨ་རིའི་ཐོག་ལ་སྡུག་སྐད་རྒྱག་གི་ཡོད་རེད། ཨ་རི་གིས་ཨ་རི་དང་རྒྱ་ནག་བར་ལ་འདྲ་མཉམ་མིན་པའི་ཚོང་འབྲེལ་གནས་བབ་ལ་འགྱུར་བ་བཏང་ནས་རྒྱ་ནག་ལ་ཚོང་ཁྲལ་རིམ་པ་བཞིན་དུ་སྤར་བ་དང་མཉམ་དུ་ལ་2019་གི་ལོ་མཇུག་ལ་ཨ་རིའི་གྲོས་ཚོགས་གོང་མ་དང་འོག་མ་གིས་སྔ་རྗེས་བྱས་བྱས་ནས་བོད་ནང་ལ་ཕར་འགྲོ་ཚུར་ཡོང་གི་ཁྲིམས་འཆར་སྤྱི་མོས་བྱུང་ཡོད་རེད། དེ་ལ་རྒྱ་ནག་གིས་དགག་བྱ་ཤུགས་ཆེན་པོ་བྱས་པ་ཡིན་ན་ལས། སྤྱི་ཟླ་12་པའི་ཚེས་པ་19་ལ་ སྲིད་འཛིན་ཌོ་ནལ་ཊམ་གྱིས་མཚན་རྟགས་བརྒྱབ་ནས་ཁྲིམས་ལ་གཏན་འབེབས་བྱས་ཟིན་པ་རེད། དེ་འདྲ་གི་གཏན་འབེབས་བྱུང་བ་དེ་ཨ་རིའི་ནང་ལོགས་ལ་ཤུགས་རྐྱེན་གྱི་གནས་ཚུལ་གཅིག་པུ་མ་ཡིན་པ། དབྱིན་ཇི་ལ་སོགས་པའི་ཡུལ་གྲུ་གཞན་དག་ལ་ཡང་ད་དེ་འདྲ་གི་གཏན་འབེབས་དགོས་ཡག་གི་གླེང་སློང་ཡོང་གི་ཡོད་རེད། དེ་རྒྱལ་སྤྱིའི་སྲིད་གཞུང་ཁག་གི་ཁྲིམས་དོན་དང་གྲོས་ཚོགས་ཀྱི་གཏན་འབེབས་བརྒྱུད་བྱས་ནས་ད་མ་འོངས་པ་རྒྱ་ནག་གི་ཅིག་ཨ་ནི་དབང་ཤུགས་འགོག་སྡོམ་བྱེད་ཡག་གི་ད་འཛམ་བུ་གླིང་གི་ཕྱི་འབྲེལ་སྲིད་ཇུས་ཀྱི་ད་གོམ་སྟབས་གསར་པ་ཅིག་ཆགས་བསྡད་ཀྱི་ཡོད་རེད། མ་འོངས་པ་ལ་ཡིན་ན་ད་དེ་དང་དེ་འདྲ་བའི་གནད་དོན་འདྲ་མིན་སྣ་ཚོགས་ཏན་ཏན་རྒྱལ་སྤྱིའི་གི་སྲིད་གཞུང་དང་གྲོས་ཚོགས་ནང་ལོགས་ལ་གཏན་འབེབས་ཡོང་ཡག་གི་རེ་བ་དང་གོ་སྐབས་གསར་པ་ཅིག་ད་གང་ལྟར་ཨ་རིའི་གི་ཁྲིམས་འཆར་དེ་ནི་སྒོ་ཕྱེ་ཡོད་རེད་དྲན་གྱི་འདུག་ད་ཨ་རི་དང་རྒྱ་ནག་བར་ལ་དོ་སྙོམས་མེད་པའི་ཚོང་འབྲེལ་གྱི་དཀའ་ངལ་དང་རིན་ཐང་ལྟ་བ་གི་འགལ་ཟླ་དེ་ལོ་བཅུ་ཕྲག་མང་པོ་གི་དཀའ་རྙོག་ཅིག་ཡིན་པ་དང་། ད་རྒྱ་ནག་ལ་དེའི་ཐད་རྔམ་ཚུགས་མ་ཐུབ་པའི་གདོང་ཐུག་ཅིག་དགོས་ཀྱི་ཡོད་པ་དེ་ཨ་རི་གི་སྲིད་གཞུང་རིམ་པ་བཞིན་དུ་ཧ་གོ་གི་ཡོད་པ་དང་། ཧ་གོ་བ་ཡིན་ན་ལས་ད་ད་བར་དུ་གང་ལྟར་གཡོལ་ནས་བསྡད་པ། གཡོལ་ནས་བསྡད་པ་མ་ཟད་ད་རྒྱ་ནག་གི་ཉེན་ཁ་དང་ངན་ཇུས་ལ་གདོང་ལེན་བྱེད་ཡག་གི་བློ་ཁོག་མེད་མཁན་ད་བེལ་ཁི་ལིན་ཏོན་དང་ཨོ་བྷ་མ་འདྲ་བོ་གིས་ཨ་རིའི་སྲིད་དབང་བཟུང་བའི་སྐབས་ལ་ད་འདྲ་མཉམ་དང་དྲང་བདེན་མེད་པའི་གི་ཚོང་ལས་ཅིག་གི་འོག་ནས་ད་རྒྱལ་སྤྱིའི་ཐོག་ལ་རྒྱ་ནག་གི་ངོ་ཚ་ཁྲེལ་མེད་དང་ངན་ཤེད་སྒེར་རེས་བཙོང་བྱས་ནས་གང་ལྟར་རྒྱ་ནག་གི་དཔལ་འབྱོར་ལ་འཕེལ་རྒྱས་བྱུང་ཡོད་རེད་བ། ཡིན་པ་ཡིན་ན་ལས་ད་ལྟ་རྒྱ་ནག་གི་དེ་འདྲའི་གི་ངན་ཇུས་དེ་ད་དམངས་ཁོ་རང་ནས་ཌོ་ནལ་ཊམ་གྱིས་ཡར་བསྔོགས་བྱས་ནས། རྒྱ་ནག་ལ་དེའི་ཁ་གཏད་ལ་གདོང་ལེན་འགོག་གནོན་ད་བྱེད་ཡག་གི་སྲིད་ཇུས་ཅིག་བསྟེན་གྱི་ཡོད་རེད། དེ་འདྲ་གི་ད་ཨ་མའི་བུ་ཌོ་ནལ་ཊམ་ཨ་རིའི་སྲིད་འཛིན་གྱི་ཁྲི་ལ་སླེབས་པ་དེ་ད་དངོས་གནས་ཀྱི་ང་ཚོ་གི་དགྲ་བོ་རྒྱ་ནག་པོ་གི་ཁ་ནང་དང་ད་ང་ཚོ་བོད་འདྲ་བོ་རྒྱ་ནག་གི་མི་སེར་སྤེལ་ཡུལ་གྱི་འོག་ནས་ད་ཡར་ལངས་བྱེད་ཡག་གི་ད་གོ་སྐབས་སྔར་མ་བྱུང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ཌོ་ནལ་ཊམ་གྱི་བྱ་སྤྱོད་ཁ་ཤས་ལ་ང་ཚོ་མོས་མཐུན་མེད་པ་ཡིན་ནའི་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས། ང་ཚོའི་དགྲ་བོ་རྒྱ་ནག་ལ་ཁ་གཏད་བཅག་ཐུབ་མཁན་དེ་འཛམ་བུ་གླིང་འདིའི་སྒང་ལ་ཌོ་ནལ་ཊམ་ལས་ལྷག་ཙམ་མེད་པའི་རྒྱུ་མཚན་གྱིས། ང་ཚོ་བོད་པ་ཚོ་གིས་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། དེ་ང་ཚོ་གི་དགོས་མཁོ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་སྤྱི་ཟླ་11་གི་ནང་ལོགས་འོས་བསྡུ་གི་སྐབས་ལ་ཨ་རི་ལ་ཡོད་མཁན་གྱི་ཨ་རིའི་མི་སེར་ཡིན་པའི་གི་ད་བོད་པ་དེ་ཚོ་གིས་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་བྱས་ནས་འོས་ཤོག་བླུག་དགོས་ཡ་དེ་ང་ཚོ་གི་དགོས་མཁོ་ཆགས་བསྡད་ཀྱི་ཡོད་རེད། མི་གཅིག་ལ་རྒྱབ་སྐྱོར་བྱེད་པའི་སྐབས་ལ་མི་གཅིག་གི་བྱ་སྤྱོད་ཚང་མ་ལ་རྒྱབ་སྐྱོར་བྱེད་ཐུབ་ཡ་ཅིག་མི་སུ་ཡང་འཛམ་གླིང་ནང་ཡོད་མ་རེད། ཌོ་ནལ་ཊམ་གཅིག་པུ་མ་རེད། ཌོ་ནལ་ཊམ་གྱི་བྱ་སྤྱོད་ཁ་ཤས་དང་སྐད་ཆ་ཁ་ཤས་ནས་ངོས་ལེན་མ་ཐུབ་པ་ཡོད་པ་ཡིན་ན་ལས། བོད་དང་རྒྱ་ཡི་གནས་ཚུལ། ཨ་རི་དང་རྒྱ་ཡི་གནས་ཚུལ་ལ་བསམ་བློ་གཏོང་བྱས་ནས་བོད་པ་ཚང་མ་གིས། ཨ་རིའི་མི་སེར་ཡིན་པའི་གི་བོད་པ་ཚང་མ་གིས་ཌོ་ནལ་ཊམ་ལ་འོས་ཤོག་བླུག་དགོས་ཀྱི་རེད། དེ་རང་འགན་རང་འཁུར་རེད་ཞུ་གི་ཡོད། ད་རྒྱ་ནག་དང་ཨ་རིའི་གནས་ཚུལ་གྱི་ཐོག་ནས་བཤད་པ་ཡིན་ན། ཨ་རི་གི་ཕྱི་སྲིད་དྲུང་ཆེ་མེག་ཕོམ་པེ་ཡོས་ག་རེ་བཤད་ཡོད་རེད་ཟེར་ན། ཨ་རི་གིས་དེ་སྔོན་རྒྱ་ནག་དེ་རང་དབང་དང་དམངས་གཙོ་ལྡན་པའི་རྒྱལ་ཁབ་ཅིག་ལ་འགྱུར་ཡག་གི་རེ་བ་བརྒྱབ་བྱས་ནས། ཨ་ནི་རྒྱ་ནག་ཡར་རྒྱས་འགྲོ་བ་ལ་ང་ཚོས་རོགས་པ་བྱས་པ་རེད། ཡིན་ན་ལས་རྒྱ་ནག་གིས་ཨ་རི་གི་ལྷག་བསམ་རྣམ་དག་གིས་རྒྱ་ནག་ལ་མཉམ་འབྲེལ་དང་རོགས་པ་བྱས་པ་དེ་ལ་ལྡོག་ཕྱོགས་ཀྱི་གོ་བ་ལོག་ནས་ཁེ་བཟང་ཟ་བྱས་ནས། ཨ་ནི་གང་ལྟར་ཨ་རི་གི་རིན་ཐང་ལྟ་བ་དང་ནུབ་ཕྱོགས་ཀྱི་རིན་ཐང་ལྟ་བ་ལ་རྒྱ་ནག་གིས་ཨ་ནི་རྦད་དེ་མགོ་སྐོར་བྱེད་ཀྱི་འདུག། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ད་ལྟ་ཨ་རི་གིས་ད་རྒྱ་ནག་གི་ངན་ཇུས་དང་གནས་སྟངས་དེ་གསལ་པོ་ཤེས་པའི་ཆ་ནས། ད་ང་ཚོ་གིས་དངོས་སུ་རྒྱ་ནག་ལ་ཁ་གཏད་བཅག་གི་ཡིན། གདོང་ཐུག་བྱེད་ཀྱི་ཡིན་ལབ་བྱས་གསལ་པོ་ལབ་ཡོད་རེད། དེ་འདྲའི་གསལ་པོ་ལབ་བྱས་ནས་ཨ་རི་གིས་རྒྱ་ནག་ལ་འཛིན་པའི་དེ་སྔོན་གྱི་ནོར་འཁྲུལ་ཅན་གྱི་ལྟ་སྟངས་ལ་ངོས་འཛིན་དང་འགྱུར་བ་བཏང་ཟིན་པ་དང་། འགྱུར་བའི་ལས་འཆར་མང་པོ་ཅིག་ད་ལྟ་འགོ་བཙུགས་བཞིན་པ་གི་གནས་སྟངས་ནང་ལོགས་ལ་བསྡད་ཡོད་རེད། སྲིད་གཞུང་ཞིག་གི་སྲིད་ཇུས། སོ་སོའི་སྲིད་ཇུས་དེ་ནོར་བ་ཤེས་པའི་སྐབས་ལ་ནོར་བཅོས་དགོས་པ་དེ་བཟང་སྤྱོད་ཀྱི་འགན་འཁྲི་རེད། དེ་མདུན་ལམ་ཡང་རེད། ང་ཚོ་བོད་པ་ལ་མཚོན་པ་ཡིན་ན། བོད་རང་བཙན་མ་རྩོད་པ་ཡིན་ན་དེ་མིན་གནས་ཚུལ་ག་རེ་ཡིན་ན་ཤེས་ཆོག་གི་རེད་ལབ་བྱས་ནས་ཏེང་ཞའོ་ཕིང་གི་ངག་ཐོག་གི་སྐད་ཆ་དེ་རྒྱ་ལོ་དོན་གྲུབ་ལགས་ཀྱིས་རྡ་རམ་ས་ལ་ལ་ཁྱེར་ཡོང་བ་ནས་ད་ད་ལྟ་བར་དུ་མི་ལོ་40་གི་རིང་གང་ལ། རྒྱ་ནག་གིས་ང་ཚོའི་དུས་ཚོད་འཕྲོ་བརླག་དང་། དུས་ཚོད་འཕྲོ་བརླག་གཏོང་བ་མ་ཟད་རྒྱ་ནག་གིས་ང་ཚོ་མུ་མཐུད་ནས་མགོ་སྐོར་གཏོང་བ་གི་ད་བདེན་དཔང་དང་ཉམས་མྱོང་ ང་ཚོ་ལ་དཔེ་མང་པོ་ཡོད་རེད། ང་ཚོས་ད་དུང་ཡང་ད་རྒྱ་ནག་ལ་འཛིན་པའི་ངོས་འཛིན་འགྱུར་བ་མི་གཏོང་བ་བྱེད་ཀྱི་ནི་མུ་མཐུད་དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་མེད་ཟེར་ཡ་དང་། བོད་རྒྱ་གྲོས་མོལ་གྱི་ཆེད་དུ་ཡོད་ཚད་ང་ཚོས་བློས་གཏོང་ག་རེ་བྱས་ནས་བྱེད་དགོས་ཀྱི་རེད། ངས་དེ་དེ་རིང་གུས་ཞབས་ཡོད་པའི་ཐོག་ནས་ང་ཚོའི་གཞུང་དང་དབུ་ཁྲིད་ལ་ཞུ་གི་ཡོད། ངས་རྡོག་རྡོག་དེ་ག་རེ་ཞུ་གི་ཡོད་ལབ་ན། ང་ཚོའི་ལྷག་བསམ་རྣམ་དག་གིས་རྒྱ་ནག་ལ་དབུ་མའི་ལམ་གྱི་སྲིད་བྱུས་ཟིན་པ་ཡིན་ན་ལས། རྒྱ་ནག་གིས་ང་ཚོ་ལ་མུ་མཐུད་མགོ་སྐོར་མ་གཏོགས་གཏོང་གི་མེད་པའི་ཆ་ནས། ད་ང་ཚོས་རྒྱ་ནག་ལ་འཛིན་པའི་དབུ་མའི་ལམ་གྱི་སྲིད་བྱུས་དེ་འགྱུར་བ་གཏང་དགོས་ཀྱི་འདུག་ངས་དེ་ཞུ་གི་ཡོད། དེ་རིང་ཐག་ཆོད་པོའི་ཐོག་ནས་གུས་ཞབས་ཡོད་པའི་ཐོག་ནས་བོད་པ་གཅིག་གི་འགན་འཁྱེར་བའི་ཐོག་ནས། རྒྱ་ནག་གིས་ང་ཚོ་གི་རྒྱ་ནག་ལ་འཛིན་པའི་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་རྒྱ་ནག་གིས་བསམ་ཤེས་བྱེད་ཀྱི་མེད་པ་དང་། དེ་ལ་གྲུབ་འབྲས་ཡོང་གི་མེད་པ་དེ་བོད་རྒྱ་འབྲེལ་མོལ་གནང་མཁན་གྱི་སྐུ་ཚབ་འདས་སོང་མང་པོ་ཅིག་གིས་གསལ་པོ་བཟོས་ཚར་བ་རེད། གསལ་པོ་བཟོས་པ་ནང་བཞིན་རྒྱལ་སྤྱིའི་མི་མང་ལ་ཡང་དེའི་གནས་ཚུལ་དེ་གསལ་པོ་ཆགས་ཡོད་རེད། གསལ་པོ་ཆགས་པ་མ་ཟད། ལྷག་པར་དུ་རྒྱ་མིའི་འབྱོར་ལྡན་ཚོང་པ་ཀོ་ཝེན་ཀོ་གིས་བརྙན་ནང་ལ་བཤད་རྒྱུ་གི་སྐད་ཆ་དེ་ཚོ་གིས་ང་ཚོ་ལ་དེ་བས་ཀྱང་རྒྱ་ནག་གིས་མགོ་སྐོར་གཏོང་གི་ཡོད་པ་དང་། རྒྱ་ནག་གིས་བཟང་ཕྱོགས་ནས་བསམ་བློ་གཏོང་གི་མེད་པ་དེ་ཧ་ཅང་གསལ་པོ་ཆགས་ཟིན་པ་རེད། ད་ད་དུང་ཡང་ང་ཚོའི་འཛིན་སྐྱོང་དང་གྲོས་ཚོགས་ཀྱིས་ང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་མེད་ཟེར་ཡག་གི་རྒྱུ་མཚན་ག་རེ་རེད། དེའི་རྒྱབ་ལྗོངས་ལ་འོ་ན་གནས་ཚུལ་གཞན་དག་ཅིག་ཡོད་རེད་པས། དེ་ཞུ་གི་ཡོད་མེད། དེ་ཞུ་དགོས་ཀྱི་རྒྱུ་མཚན་དེ་ངས་ག་རེ་ཞུ་གི་ཡོད་ལབ་ན། ད་ང་ཚོ་གིས་རྒྱ་ནག་ལ་འཛིན་པའི་དབུ་མའི་ལམ་གྱི་སྲིད་བྱུས་དེ་འགྱུར་བ་བཏང་བྱས་ནས་བོད་རང་བཙན་སླར་གསོ་གི་ཐོག་ལ་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་འདུག་ངས་དེ་ཞུ་གི་ཡོད། དེ་ནག་ཉེས་ཅིག་ཆགས་ཀྱི་ཡོད་པ་ཡིན་ན་ལས་ང་བོད་པ་ཅིག་ཡིན་པའི་ཆ་ནས་བོད་ཀྱི་ཆེད་དུ་ཞུ་གི་ཡོད། དེ་སུ་གང་ལ་ཡང་ངོ་རྒོལ་ཞུ་གི་མེད། གུས་བརྩི་ཡོད་པའི་ཐོག་ནས་ཞུ་གི་ཡོད། དུས་བབ་འདི་འདྲ་གི་སྐབས་ལ་ང་ཚོས་ད་དུང་ཡང་རྒྱ་ནག་ལ་ངོ་སྲུང་བསྟུན་མཁས་བྱེད་བྱས་ནས་སོ་སོའི་ཐོབ་ཐང་རང་བཙན་དེ་མ་ཚོར་བ་བྱེད། ང་ཚོས་དབུ་མའི་ལམ་ལ་འགྱུར་བ་མེད་ལབ་བྱས་ནས་བོད་རྒྱ་ཞི་མོལ་ལ་སྒུག་ནས་བསྡད་ན། ད་ལྟའི་ཆ་ལ་རྒྱལ་སྤྱིས་རྒྱ་ནག་ལ་གདོང་ཐུག་དང་ལྷག་པར་དུ་ཨ་རི་དང་རྒྱ་ནག་བར་གྱི་གདོང་ཐུག་ཁྲོད་ལ་ང་ཚོ་ལ་བོད་རང་བཙན་ངོས་འཛིན་ཡོང་ཡག་གི་རེ་བ་དང་གོ་སྐབས་ཡོད་པ་དེ་ཤོར་ཡག་གི་ཉེན་ཁ་འདུག་དེ་འདྲ་གི་ནག་ཉེས་དེ་ང་ཚོས་བཟོ་ན་འགྲིག་གི་མ་རེད། ངས་དེ་ཞུ་གི་ཡོད། ང་ཚོས་དུས་ཚོད་སྐྱེལ་ཐུབ་ཀྱི་ཡོད་པ་ཡིན་ན་ལས་ལོ་རྒྱུས་དང་འགན་འཁྲི་གི་ང་ཚོ་སུ་གང་ལ་ཡང་དམིགས་བསལ་བཏང་སྲིད་ཀྱི་མ་རེད། ང་ཚོས་ག་རེ་བྱས་པ་དེ་མ་འོངས་པ་ལོ་རྒྱུས་ནང་བསྡད་ཀྱི་རེད། ཁྲོམ་གྱི་སྲིད་འཛིན་གྱི་དུས་ཡུན་སྔ་རྗེས་གཉིས་ཀྱི་རིང་གང་ལ་ང་ཚོ་གི་བོད་རྒྱལ་ཁབ་སླར་གསོ་བྱ་ཡག་གི་དམིགས་ཚད་གཅིག་གྱུར་ཅིག་གསལ་པོ་གཏོང་བྱས་ནས་ང་ཚོ་སྣེ་ཁྲིད་དགོས་པ་དང་། རྒྱ་ནག་ལ་གནོན་ཤུགས་སྤྲད་ཐུབ་ཡག་གི་ཐབས་ཇུས་ཅིག་བསྟན་བྱས་ནས་དུས་བབ་དང་རྒྱལ་སྤྱིའི་འགྱུར་བ་དེ་ང་ཚོས་ཡིན་གཅིག་མིན་གཉིས་རྩོད་ལེན་ཐོབ་དགོས་ཀྱི་རེད། ངས་དེ་ཞུ་གི་ཡོད། དེ་འདྲ་ཅིག་བྱུང་བ་ཡིན་ན་ད་དངོས་གནས་ད་ལྟའི་བོད་ཀྱི་དབུ་ཁྲིད་རྣམ་པ་དང་བོད་མི་མང་ལ་རྣམ་དཔྱོད་དང་སྙིང་སྟོབས་ཡོད་པ་གི་ད་སྤུས་ཚད་ཅིག་བསྟན་ཐུབ་པ་རེད། དེ་འདྲ་ཅིག་བྱུང་བ་ཡིན་ན། ད་ལྟའི་དུས་ཚོད་དེ་ལ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གི་ངོས་འཛིན་ཅིག་བཟོ་ཐུབ་པ་ཡིན་ན། དེ་མ་འོངས་བོད་ཀྱི་བུ་རབས་ཚ་རྒྱུད་ལ་ང་ཚོ་གི་མདུན་ལམ་ཅིག་བཟོ་ཐུབ་པ་རེད། དེ་ང་ཚོ་གི་བོད་ཀྱི་མེས་པོ་ཚོ་གི་བང་སོ་ལ་སྲུང་སྐྱོབ་བྱེད་ཐུབ་པ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ནས་བཟུང་སྟེ་ང་ཚོའི་དབུ་ཁྲིད་དང་མི་མང་ལ་འཇོན་ཐང་ཡོད་ན། རྣམ་དཔྱོད་ཡོད་ན། བློ་ཁོག་ཡོད་ན། སྙིང་སྟོབས་ཡོད་ན། ད་བློ་དང་རིག་པ་སྒྲིམ་ཡག་གི་དུས་ཚོད་ལ་སླེབས་འདུག་ངས་དེ་ཞུ་གི་ཡོད། ཁྲོམ་སྲིད་གཞུང་གིས་གདེང་ཚོད་དང་བློ་ཐག་ཆོད་པོ་གི་ཐོག་ནས་བོད་དང་ཡུ་གུར་སོགས་ཀྱི་ཐད་ལ་ཁྲིམས་འཆར་གཏན་འབེབས་དང་རྒྱ་ནག་ལ་སྒོ་ཁྲལ་སྤར་ཡ་ལ་སོགས་པའི་དངོས་སུ་རྒྱ་ནག་ལ་གདོང་ཐུག་གི་འགྲན་སློང་བྱེད་ཡ་དང་རྒྱ་ནག་འགོག་གནོན་བྱེད་ཡ་དེ། ཨ་རི་གི་རིན་ཐང་ལྟ་བ་གཙོ་སྒྲུབ་ཀྱི་འགན་ཁུར་ཅིག་གི་ཆེད་དུ། རྒྱ་ནག་གི་དུས་བབ་ལ་རྒྱུས་ལོན་དང་ཨ་རི་སོ་སོ་གིས་སོ་སོ་ལ་གདེང་ཚོད་ཡོད་པ་གི་འཐབ་འཁྲུག་ཅིག་འགོ་སློང་བ་ངོས་འཛིན་བྱེད་ཀྱི་ཡོད། ངས་འགོ་ཚུགས་པ་ངོས་འཛིན་བྱེད་ཀྱི་ཡོད། ཨ་རི་དང་རྒྱ་ནག་བར་ལ་དཔལ་འབྱོར་དང་རིན་ཐང་ལྟ་བུའི་དམག་འཁྲུག་དེ་གི་ནང་ལོགས་ལ། སྲིད་འཛིན་ཁྲོམ་དང་སྲིད་འཛིན་གཞོན་པ་མེག་ཕེན་སི། ཕྱི་སྲིད་དྲུང་ཆེ་མེག་ཕོམ་པེའོ། ཁོང་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་རྒྱ་ནག་གི་ངན་ཇུས་ལ་གཏིང་ཟབ་པོ་གི་རྒྱུས་ལོན་ཡོད་མཁན། རྒྱ་ནག་གིས་ད་ལྟ་བར་དུ་ཨ་རི་དང་རྒྱལ་སྤྱི་ལ་གྱོང་གུད་སྤྲད་བཞག་པ་དེ་ལ་འཁོན་འཛིན་ཡོད་མཁན། དེ་འདྲའི་གི་གཡོ་སྒྱུ་དང་གདུག་རྩུབ་ཅན་གྱི་རྒྱ་ནག་ལ་ཁ་གཏད་གདོང་ལེན་བྱེད་ཀྱི་དཔའ་དང་སྤོབས་པ་ཡོད་མཁན་གྱི་ད་ཕོ་རྒོད་པོ། དངོས་གནས་ཀྱི་ད་ང་ཚོ་བོད་པའི་ཁ་དཔེ་ལ་ཡིན་ན། སྟག་ཤ་ར་ལབ་ཡ་དེ་རེད། ད་དངོས་གནས་ཀྱི། དེ་འདྲའི་གི་ཨ་རི་གི་ད་ཅ་ལག་ངར་མ་གི་ཁྱི་དེ་གི་ད་ད་ལྟའི་ཆ་ལ་རྒྱ་ནག་གི་འབྲུག་དེ་གི་མཇིང་པ་བཙིར་བྱས་ནས་ད་འབྲུག་དེ་ཟིན་ཡག་འགོ་ཚུགས་ཀྱི་ཡོད་རེད། དེ་འདྲའི་གི་འགྱུར་བ་དེ། འཛམ་གླིང་སྤྱི་གི་རང་དབང་དང་རིན་ཐང་ལྟ་བུའི་ད་དགྲ་བོ་རྒྱ་ནག་དེ་གི་སྟོབས་ཤུགས་ད་ཉམས་བརླག་གཏོང་ཡག་གི་ད་རེ་བ་ཅིག་རེད། ལྷག་པར་དུ་རྒྱ་ནག་གི་བཙན་འཛུལ་དང་བཙན་གནོན་འོག་ལ་དཀའ་སྡུག་མྱོང་བཞིན་པའི་ད་ང་ཚོ་བོད་དང་མོང་གོ་ལི་ཡ་དང་ཤར་ཏུར་ཀི་སི་ཐན་ལ་སོགས་པའི་གི་ད་མི་སེར་སྤེལ་ཡུལ་གྱི་ལུང་པ་དེ་ཚོ་གི་ཚང་མ་ཡིན་ན། ད་གོང་ལ་བཤད་རྒྱུ་གི་ཨ་རི་གི་སྲིད་འཛིན་དང་སྲིད་འཛིན་གཞོན་པ་ཕྱི་སྲིད་དྲུང་ཆེ་མི་དེ་ཚོ་གི་ཨ་རི་འགོ་ཁྲིད་པའི་དུས་ཚོད་དེ་ད་ང་ཚོ་ལ་རང་གི་ཐོབ་ཐང་སླར་གསོ་བྱེད་ཡག་གི་དོན་དུ་དངོས་གནས་ཀྱི་རྒྱབ་རོགས་སྔར་མ་བྱུང་བ་ཅིག་རག་ཡག་གི་ད་གོ་སྐབས་ཀྱི་དུས་ཚོད་ཅིག་རེད། གོ་སྐབས་དེ་གི་ནང་ལོགས་ལ་ཨ་རིའི་འགོ་ཁྲིད་དེ་ཚོ་བོད་ལ་བརྩེ་བ་ཆེ་དྲགས་པ་དང་སྙིང་རྗེ་ཆེ་དྲགས་པའི་གནས་ཚུལ་མ་རེད། ཨ་རི་ཁོ་རང་གི་རིན་ཐང་ལྟ་བ་རྩོད་ལེན་གྱི་ངོས་ནས་བཤད་པ་ཡིན་ན། རྒྱ་ནག་ལ་ཁ་གཏད་བཅག་པའི་སྐབས་ལ་བོད་ཀྱི་གནས་ཚུལ་དེ་རྒྱ་ནག་ལ་མགོ་གནོན་དང་ཁ་གཏད་བཅག་ཡག་གི་བདེན་པ་དང་རྒྱུ་མཚན་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་ཆགས་ཡོད་པའི་རྒྱུ་མཚན་གྱིས་ཉི་མ་ཁ་ཤས་ཀྱི་སྔོན་ལ་ཨ་རིའི་གྲོས་ཚོགས་འཐུས་མི་སི་ཀོཊ་པེ་རི་མཆོག་གིས་བོད་རང་བཙན་ངོས་འཛིན་ཡོང་ཡག་གི་ཁྲིམས་འཆར་བཏོན་གནང་ཡོད་རེད། དེའི་ནང་ལོགས་ལ་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ལས། ཨ་རི་གི་དབུ་ཁྲིད་དེ་ཚོ་གིས་རྒྱ་ནག་གི་རྒྱལ་སྤྱིའི་ཐོག་ལ་བསགས་པའི་ནག་ཉེས་དེ་ཚོ་ཐེར་འདོན་བྱས་པའི་གི་བརྒྱུད་རིམ་ནང་ལོགས་ལ། ང་ཚོ་གི་ཡིན་པ་ཡིན་ན་ལས་རྒྱ་ནག་གི་སྡིག་ཉེས་གསལ་སྟོན་བྱས་ཀྱི་དཔང་པོ་བྱེད་ཡ་དང་ཆར་པ་ཆུ་གྲོགས་ཀྱི་ཚུལ་དུ་ཨ་རི་ལ་མཐུན་གྲོགས་བཟང་བྱས་ནས། གཙོ་བོ་སོ་སོ་གི་དགོས་འདུན་བོད་རང་བཙན་ལ་ལོ་རྒྱུས་ཀྱི་ཐོག་ནས་ངོས་འཛིན་ཡོང་ཡག་གི་གོ་སྐབས་དེ་ཡིན་གཅིག་མིན་གཉིས་དམ་འཛིན་བྱེད་དགོས་ཀྱི་རེད་ཟེར་ངས་དེ་ཞུ་གི་ཡོད། དེ་རིང་གཙོ་བོ། རྒྱལ་སྤྱིའི་ནང་ལོགས་ལ་ཨ་རི་དང་རྒྱ་ནག་བར་ལ་གདོང་ཐུག་ཡོང་ཡག་གི་གནད་དོན་གལ་ཆེ་དེ་ཐེ་ཝན་གྱི་གནད་དོན་དེ་རེད། ཐེ་ཝན་གྱི་གནད་དོན་དེ་རྒྱ་ནག་ལ་ཆ་མཚོན་པ་ཡིན་ན། ལྕགས་གོང་མེ་ཡིས་ཚིག་པ་ནང་བཞིན་ཅིག་རེད་ད། ལེན་ན་ལག་པ་ཚིག་ཡག་ཅིག་དང་ལེན་ན་རྐང་པ་ཚིག་ཡག་གི་གནད་དོན་ཅིག་རེད། རྒྱ་ནག་གི་སྲིད་འཛིན་གྱིས་ཐེ་ཝན་གཅིག་གྱུར་བྱེད་ཡག་གི་སྐད་ཆ་རྫིག་པོ་བཤད་པ་རེད། དམག་རྒྱག་གི་ཡིན་མདོག་མདོག་གི་སྐད་ཆ་བཤད་པ་རེད། ཡིན་ན་ལས་ཨ་རི་གིས་ཐེ་ཝན་ལ་མུ་མཐུད་བྱས་ནས་གང་ལྟར་མཐུན་ཕྱོགས་བཟུང་བ་དང་མཐུན་ཕྱོགས་ཀྱི་ལས་དོན་མང་པོ་ཅིག་ཚད་མཐོ་རུ་གཏོང་བ་གི་རྒྱུ་མཚན་གྱིས་ད་དུང་ཡང་རྒྱ་མིས་དམག་རྒྱག་ཐུབ་ཀྱི་ཡོད་མ་རེད་ཐེ་ཝན་སྒང་། ལྷག་པར་དུ་ཉེ་བའི་ཆར་ལ་ཐེ་ཝན་གྱི་སྲིད་འཛིན་དམ་འབུལ་གྱི་སྐབས་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་གིས་འཚམས་འདྲི་དང་ཆེ་བསྟོད་ཀྱི་ཡི་གེ་བཏང་ཡོད་རེད། གནས་ཚུལ་དེ་ཚོ་ཡིན་པ་ཡིན་ན་ལས་རྒྱུན་ལྡན་མིན་པའི་གི་ད་ཨ་རི་གི་ཐེ་ཝན་ལ་ཆེ་མཐོང་དང་རྣམ་འགྱུར་གསར་བ་ཅིག་ཡིན་པ་དེ་གསར་ལམ་ཁག་ལ་ཡང་མཐོང་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཐེ་ཝན་གྱི་གནས་ཚུལ་དང་འབྲེལ་བའི་ཐོག་ལ་གལ་སྲིད་ཨ་རི་དང་རྒྱ་ནག་བར་ལ་དམག་འཁྲུག་བྱུང་བ་ཡིན་ན། སུ་རྒྱལ་ཁ་ཐོབ་ཀྱི་རེད། སུ་ཕམ་གྱི་རེད། དེའི་གནས་ཚུལ་དེ་རེད། ཨ་རི་དང་རྒྱ་ནག་བར། ཨེ་ཤེ་ཡ་གི་འཐབ་ཇུས་ཀྱི་ལྟེ་བ་ལབ་བསྡད་ཡ་གི་ཨེ་ཤེ་ཡའི་བྱང་ཤར་ཁུལ་ལ་ཨ་རི་གི་དམག་དཔུང་དང་ཆབ་སྲིད་ཀྱི་རྨང་གཞི་དེ་སྔོན་མ་ནས་བརྟན་པོ་བཏིང་ཟིན་པའི་གི་གནས་སྟངས་གཅིག་ཡོད་པ་དང་། རྒྱ་ནག་ལ་1976་གི་རྗེས་ལ་དངོས་སུ་དམག་འཁྲུག་བྱས་པའི་ཉམས་མྱོང་མེད་པ། ཨ་རི་ལ་ཨབ་གྷ་ནི་སི་ཐན་དང་ཨི་རག་གིས་མཚོན་པའི་གི་ད་དམག་འཁྲུག་མང་པོ་ཅིག་གི་ནང་ལོགས་ལ་དམག་འཁྲུག་གི་ཉམས་མྱོང་གསར་བ་ཡོད་པ། ད་ཕྱོགས་མང་པོ་ཅིག་གི་ཐོག་ནས་གལ་སྲིད་རྒྱ་ནག་དང་ཨ་རི་བར་ལ་ཐེ་ཝན་གྱི་གནད་དོན་ཐོག་ལ་དམག་འཁྲུག་བྱུང་ན། དམག་འཁྲུག་དེའི་ད་ཁྲོད་ནས་རྒྱ་ནག་ཕམ་ཡ་ཡིན་པ་མ་ཟད། གང་ལྟར་ཕམ་ཁ་དེས་རྒྱ་ནག་གི་དམར་ཤོག་གི་གཞུང་དེ་འཐོར་ཞིག་འགྲོ་ཡ་གི་རྒྱུ་རྐྱེན་ལ་ཆགས་ཀྱི་རེད། ད་འཛམ་བུ་གླིང་གི་དབྱེ་ཞིབ་བྱེད་མཁན་དེ་ཚོ་གིས་དབྱེ་ཞིབ་བྱས་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་ཐེ་ཝན་དེ་རྒྱ་ནག་ལ་འཚོང་བ་ཡིན་ན། ལྕགས་གོང་མེ་འབར་བ་ནང་བཞིན་ཅིག་ལེན་ན་ལག་པ་ཚིག་ཡག་ཅིག་དང་ལེན་ན་རྐང་པ་ཚིག་ཡག་གི་གནད་དོན་ཅིག་ཡོད་རེད། གནད་དོན་ཅིག་ཆགས་ཀྱི་ཡོད་རེད། དེའི་གནད་དོན་དེ་རྒྱ་ནག་གི་འགལ་བ་ཅིག་རེད་དེ་ང་ཚོ་ལ་གོ་སྐབས་ཅིག་རེད་དེ་ཡང་། དེ་ག་ནང་བཞིན་ད་ཨེ་ཤི་ཡའི་ནང་ལ་གནས་ཚུལ་གལ་ཆེ་ཅིག་རྒྱ་དཀར་ནག་གཉིས་བར་ལ་བོད་དང་རྒྱ་གར་གྱི་ས་མཚམས་ཐོག་ལ་ད་གང་ལྟར་རྒྱ་དཀར་ནག་གི་དམག་འཁྲུག་གདོང་ཐུག་དེ་ཛ་དྲག་རུ་འགྲོ་གི་ཡོད་རེད། དུས་རབས་21པ་དེ་གོ་ལ་སྤྱི་ཡི་འཕེལ་ཕྱོགས་ནས་བཤད་པ་ཡིན་ན་ཨེ་ཤེ་ཡ་གི་དུས་རབས་ཅིག་རེད་ལབ་ནས་དཔྱད་གླེང་བྱེད་ཀྱི་ཡོད་རེད། ད་དེ་དངོས་གནས་ཀྱི་དེ་འདྲ་ཡིན་པ་ཡིན་ན་ཨེ་ཤེ་ཡ་གི་དུས་རབས་ཅིག་ཡིན་པ་ཡིན་ན་ཨེ་ཤེ་ཡ་གི་དུས་རབས་དེ་སུས་ཁ་ལོ་བསྒྱུར་གྱི་རེད་ལབ་དེ་གལ་ཆེན་པོ་ཅིག་རེད། དེ་ཁ་ལོ་སུས་བསྒྱུར་གྱི་རེད་ལབ་པའི་སྐབས་ལ་ད་རྒྱ་དཀར་ནག་གཉིས་དེ་ཨེ་ཤེ་ཡའི་ནང་གི་རྒྱལ་ཁབ་མི་འབོར་དང་སྟོབས་ཤུགས་གང་ཐད་ནས་གལ་ཆེ་ཡིན་པའི་རྒྱུ་མཚན་གྱིས། ད་ཨེ་ཤེ་ཡ་སུས་འགོ་ཁྲིད་ཡག་གི་གནད་དོན་གྱི་ཐོག་ལ་ད་རྒྱ་དཀར་ནག་གཉིས་བར་ལ་དུས་རབས་21བར་དེ་གང་ལྟར་རྒྱ་དཀར་ནག་གཉིས་བར་ལ་ཨེ་ཤེ་ཡ་སུས་འགོ་ཁྲིད་ཡག་གི་གནད་དོན་གྱི་ཐོག་ལ་ད་འཐབ་རྩོད་ཡོང་གི་རེད་ཟེར་ལབ་དགོས། ད་དེ་འདྲ་གི་འཐབ་རྩོད་ཅིག་བྱུང་བ་ཡིན་ན། ད་ཨེ་ཤེ་ཡ་འགོ་ཁྲིད་ཡག་གི་གོ་སྐབས་དང་མདུན་ལམ་དེ་ད་རྒྱ་གར་ལ་མང་ང་ཡོད་པ་དེ་ད་གསལ་པོ་ཞེ་པོ་རེད། དེ་ག་རེ་བྱས་ནས་རེད་ལབ་ན། ངས་ད་གིན་བཤད་པ་ནང་བཞིན་རེད། 2027ལ་འཛམ་བུ་གླིང་གི་ད་མི་འབོར་མང་ཤོས་ཀྱི་གོ་བབ་དེ་རྒྱ་ནག་གིས་ཤོར་བྱས་ནས་རྒྱ་གར་གྱིས་ཟིན་འགྲོ་གི་ཡོད་རེད། དེ་ག་ནང་བཞིན་ས་ཁྱོན་དམངས་གཙོ་ཤེས་རིག་གི་དཔལ་ཡོན་ཕྱོགས་མང་པོ་ཅིག་ནས་ད་རྒྱ་གར་དེ་མྱུར་ཚད་མགྱོགས་པོ་ཅིག་གི་ཐོག་ནས་ཡར་རྒྱས་འགྲོ་ཡ་ཡིན་པ་དང་། ཡར་རྒྱས་དེ་ཡང་ཧ་ཅང་བརྟན་པོ་གི་ཐོག་ནས་ཡར་རྒྱས་འགྲོ་ཡ་ཡིན་པ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་མ་འོངས་པ་རྒྱ་ནག་གིས་རྒྱ་གར་གྱི་རྗེས་མ་ཟིན་ཡ་གི་དུས་ཚོད་ཅིག་ཏན་ཏན་སླེབས་ཡ་ཡིན་པ་དེ་གསལ་པོ་ཞེ་པོ་རེད། དེ་འདྲ་རྒྱ་གར་དེ་མ་འོངས་པ་གདེང་ཚོད་ལྡན་པའི་སྒོ་ནས་སོ་སོའི་རང་ས་སྲུང་སྐྱོབ་བྱེད་ཐུབ་ཡ་དང་། རྒྱ་ནག་ལ་ཁ་གཏད་གདོང་ལེན་ཐུབ་མཁན་ཞིག་གྱུར་བ་ཡིན་ན། དེའི་དུས་ཚོད་དེ་ང་ཚོ་བོད་ལ་མཚོན་པ་ཡིན་ན་འཐབ་རྩོད་ལ་སྟོབས་ཤུགས་དང་རེ་བ་གསར་པ་ཞིག་སླེབས་པ་ང་རང་གིས་སྔོན་མ་ནས་ངོས་འཛིན་བྱེད་ཀྱི་ཡོད། སྔོན་མ་ཡང་དེ་འདྲ་བཤད་མྱོང་། ད་ལྟ་ཡང་ངས་དེ་ག་རང་བསམ་བསྡད་ཀྱི་ཡོད། དེ་འདྲ་ལབ་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ལབ་ན། 1962ལ་རྒྱ་དཀར་ནག་བར་ལ་དམག་འཁྲུག་གི་ལོ་རྒྱུས་བྱུང་བ་དང་། དེང་སང་ཡིན་པ་ཡིན་ན་ལས་བོད་ཀྱི་ས་མཚམས་ནས་ད་རྒྱ་གར་ལ་རྒྱ་ནག་གི་དམག་མི་རྟག་པར་སིམ་འཛུལ་བྱེད་བྱས་ནས་སྙད་བརྐོ་ཡ་དང་། ཨ་ནི་གདོང་ཐུག་བྱེད་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཉེ་བའི་ཉིན་ཤས་ཀྱི་ནང་ལོགས་ལ་བོད་དང་རྒྱ་གར་གྱི་ས་མཚམས་ད་ལ་དྭགས་བརྒྱུད་ལ་ད་གང་ལྟར་རྒྱ་ནག་གི་དམག་མི་བཙན་འཛུལ་དང་སྙད་བརྐོ་ཡ། དེ་ཚོ་ནི་ད་རྒྱ་གར་གྱི་གཞུང་དང་མི་མང་ལ་ཧ་གསལ་པོ་གོ་ཡ་དེ་ག་རེ་ཆགས་ཡོད་རེད་ཟེར་ན། ང་ཚོས་ནམ་རྒྱུན་སྐད་འབོད་བྱས་བསྡད་ཡ། བོད་རང་བཙན་ནི་རྒྱ་གར་གྱི་བདེ་འཇགས་ཡིན་ལབ་ཡ་ཆོར་བ། ད་དེའི་གོ་བ་དེ་གསལ་པོ་ཞེ་པོ་ཅིག་རྒྱ་གར་ལ་འཁྲུག་ཡོད་རེད་དྲན་གྱི་འདུག་དེ་འཁྲུག་དགོས་ཀྱི་རེད་དྲན་གྱི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་རང་བཙན་སླར་གསོ་མ་བྱུང་བར་དུ་རྒྱ་གར་གྱིས་རྒྱ་ནག་ལ་བདེ་འཇགས་ཀྱི་ཐད་ནས་མུ་མཐུད་གདོང་ལེན་བྱེད་དགོས་ཀྱི་གནས་ལུགས་དེ་རྒྱ་གར་གྱིས་གསལ་པོ་ཤེས་ཀྱི་ཡོད་རེད། བོད་རང་བཙན་མ་བྱུང་བ་ཡིན་ན་རྒྱ་གར་གྱི་ས་མཚམས་ལ་བདེ་འཇགས་ཡོང་གི་མེད་པ་དེ་གསལ་པོ་ཞེ་པོ་ཤེས་ཀྱི་ཡོད་རེད། དེ་འདྲ་ཤེས་ཀྱི་ཡོད་པའི་རྒྱུ་མཚན་གྱིས་མ་འོངས་པ་རྒྱ་དཀར་ནག་གདོང་ཐུག་ཏུ་རྒྱ་གར་གྱི་སྟོབས་ཤུགས་ཡར་རྒྱས་འགྲོ་བའི་གོ་སྐབས་དེ་ད་བོད་ལ་ཆ་མཚོན་ན། བོད་རང་བཙན་སླར་གསོ་ལ་ཕྱོགས་གང་ཐད་ནས་རྒྱབ་སྐྱོར་དང་བཟང་ཕྱོགས་ཀྱི་འགྱུར་བའི་གོ་སྐབས་ཅིག་ཡོང་ཡ་ཡིན་པ་གསལ་པོ་ཞེ་པོ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་སོགས་ལ་ཡང་ང་ཚོས་ད་ལྟ་ནས་སྔོན་དཔག་དང་སྔོན་འཆར། སྔོན་ཚུད་ནས་ང་ཚོས་ཚོད་དཔག་བྱེད་ཐུབ་དགོས་ཡ། འཆར་གཞི་སྒྲིག་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་དྲན་གྱི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་གནས་སྐབས་ཀྱི་དཀའ་ངལ་དང་ཁེ་ཕན་ཆུང་ཆུང་ཅིག་གི་དོན་དག་ལ། ང་ཚོའི་རྒྱལ་ཁབ་སླར་གསོ་བྱེད་ཡ་གི་རེ་བ་དང་མ་རྩ་དེ་བརླག་བཅུག་ཡ་ཡོད་མ་རེད། རྩ་བ་ཉིད་ནས། དཀའ་ངལ་ཆུང་ཆུང་གི་ཁྲོད་ནས། ཁེ་ཕན་ཆུང་ཆུང་གི་ཁྲོད་ནས། རྒྱལ་ཁབ་སླར་གསོ་གི་རེ་བ་དང་མ་རྩ་བརླག་བཅུག་ཡ་ཡོད་མ་རེད། ངས་དེ་ཞུ་གི་ཡོད། དེ་ག་ནང་བཞིན་ལྷག་པར་དུ་སོ་སོ་གི་སྐད་དེ་སོ་སོ་གི་ག་དུས་ཡིན་ན་བསྡམ་ཡ་ཡོད་མ་རེད། དཀའ་ངལ་གནས་བབ་ག་འདྲ་ཅིག་བྱུང་ཡ་ན་གཡས་དང་གཡོན་མང་པོ་ལ་བལྟ་བྱས་ནས། སྔ་རྟིང་མང་པོ་ལ་འདང་བརྒྱབ་བྱས་ནས་རྒྱལ་ཁབ་ཀྱི་འཐབ་རྩོད་ལ་ངོས་འཛིན་གསལ་པོ་དགོས་ཡ་དང་། སྲིད་ཇུས་མ་ནོར་བ་བང་སྒྲིག་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཟེར་ངས་དེ་ཞུ་གི་ཡོད། ད་དེ་ངས་གཙོ་བོ་ང་ཚོའི་དབུ་ཁྲིད་རྣམ་པ་དེའི་ནང་ལོགས་ནས་ཀྱང་ད་ང་ཚོའི་འཛིན་སྐྱོང་གི་དབུ་ཁྲིད་དང་གྲོས་ཚོགས་འཐུས་མི་རྣམ་པ། ཨ་ནི་ལྷག་པར་དུ་2021ལ་ད་ཡོང་ཡག་གི་ང་ཚོའི་ད་དབུ་ཁྲིད་གསར་བ་རྣམ་པ་ དེ་ཚོ་ལ་དེ་འདྲ་གི་འཆར་གཞི་ངེས་པར་དུ་དགོས་ཀྱི་རེད་ཞུ་གི་ཡོད། ད་རྒྱལ་ཁབ་ཅིག་གི་འཐབ་རྩོད་ཀྱི་སྲིད་ཇུས་སྔོན་ཇུས་བང་སྒྲིག་པའི་སྐབས་ལ། རྒྱལ་ཁབ་ཅིག་གི་འཐབ་རྩོད་དང་འབྲེལ་བའི་སྲིད་ཇུས་སྔོན་ཇུས་བང་སྒྲིག་པའི་སྐབས་ལ། ད་གལ་ཆེ་ཤོས་དེ་དང་པོ་འདས་པའི་ལོ་རྒྱུས། གཉིས་པ་དེ། ད་ད་ལྟའི་རྒྱ་ནག་གི་བཙན་གནོན་འོག་གི་བོད་མིའི་དངོས་མྱོང་གི་དཀའ་སྡུག་དང་བློས་གཏོང་། གསུམ་པ་དེ་མ་འོངས་བོད་ཀྱི་ཕུགས་འཕེར་བའི་མདུན་ལམ། གནས་ཚུལ་དེའི་གསུམ་དེ་ལ་རྒྱབ་འགལ་མ་ཕྱིན་པ་ཅིག་དགོས་པ་དེ། ད་ང་ཚོའི་རྩ་འཛིན་ཡང་རེད། དེའི་རྩ་འཛིན་དེའི་གསུམ་དེ་མཐའ་མའི་འབབ་ས་དེ། གནད་དོན་དེའི་གསུམ་དེ་ང་ཚོའི་རྩ་འཛིན་ལ་སེམས་དགོས་ཡ་དང་། རྩ་འཛིན་དེའི་གསུམ་གྱི་མཐའ་མའི་འབབ་ས་དེ་བོད་རང་བཙན་སླར་གསོ་བྱ་རྒྱུ་དེ་ཡིན་པའི་དམིགས་ཚད་གསལ་པོ་ཅིག་གི་ཐོག་ནས་ང་ཚོས་ལས་འཆར་བང་སྒྲིག་དགོས་ཀྱི་རེད། ངས་དེ་ཞུ་གི་ཡོད། དེ་ལབ་དུས་ཙམ་པ་ལ་མཐའ་མའི་འབབ་ས་དེ་འགྲོ་བ་མིའི་ཐོབ་ཐང་བྱེ་བྲག་པ་ཙམ་དང་། རྒྱ་ནག་གི་འོག་ནས་རང་སྐྱོང་ཡོང་ཡ་ཙམ་ལ་དམིགས་ཚད་རྩ་བ་ཉིད་ནས་ཟིན་ཡ་ཡོད་མ་རེད། རང་སྐྱོང་དང་འགྲོ་བ་མིའི་ཐོབ་ཐང་བྱེ་བྲག་པའི་འཐབ་རྩོད་དེ་རྒྱལ་ཁབ་ཅིག་གི་ནང་ལོགས་ཀྱི་འཐབ་རྩོད་དང་ནང་སྲིད་ཀྱི་གནས་ཚུལ་ཅིག་རེད། ང་ཚོ་དང་རྒྱ་ནག་བར་གྱི་འཐབ་རྩོད་དེ་ནང་སྲིད་ཀྱི་གནས་ཚུལ་ཅིག་མ་རེད། བོད་དང་རྒྱ་གཉིས་རྒྱལ་ཁབ་ཐ་དད་རེད། བོད་དང་རྒྱ་ནག་རྒྱལ་ཁབ་གཉིས་བར་གྱི་བདག་དབང་གི་འཐབ་རྩོད་ཅིག་རེད། ང་ཚོའི་འཐབ་རྩོད་དེ། རྡོག་རྡོག་དེ་ང་ཚོའི་འཐབ་རྩོད་དེ་ནང་སྲིད་ཀྱི་འགྲོ་བ་མིའི་ཐོབ་ཐང་དང་རང་སྐྱོང་གི་ཐོབ་ཐང་རྩོད་ཡག་གི་འཐབ་རྩོད་ཅིག་མ་རེད། ང་ཚོའི་འཐབ་རྩོད་དེ་རྒྱལ་ཁབ་གཉིས་བར་ལ་བདག་དབང་གི་འཐབ་རྩོད་ཅིག་རེད། དེ་ང་ཚོས་བརྗེད་ཉན་གི་མ་རེད། དེ་མ་བརྗེད་པའི་ཐོག་ནས་ལས་འགུལ་སྤེལ་བའི་སྐབས་ལ་ཡིན་ན་འདྲ། སྲིད་ཇུས་ཟིན་པའི་སྐབས་ལ་ཡིན་ན་འདྲ། བསྒྲགས་གཏམ་སྤེལ་བའི་སྐབས་ལ་ཡིན་ན་འདྲ། གནས་ཚུལ་དེ་ཚོ་རྩ་འཛིན་དགོས་པ་དེ་གལ་ཆེན་པོ་ཞིག་རེད། དེ་ཞུ་གི་ཡོད། དེ་ནས་དེ་དང་འབྲེལ་བའི་ཐོག་ལ་ད་ལྟ་དེ་རེད། རྒྱ་ནག་གི་དམངས་གཙོ་དོན་གཉེར་བ་དང་ང་ཚོའི་གི་འཐབ་རྩོད་བར་ལ་ཁྱད་པར་ཆེ་ཤོས་དེ་ག་རེ་རེད་ལབ་པ་ཡིན་ན། ཁོང་ཚོ་གི་འཐབ་རྩོད་དེ་ནང་སྲིད་དང་འགྲོ་བ་མིའི་ཐོབ་ཐང་གི་འཐབ་རྩོད་ཅིག་རེད། དམངས་གཙོ་ལབ་ཡ་དེ། ང་ཚོ་གི་འཐབ་རྩོད་དེ་བཙན་འཛུལ་བ་རྒྱ་ནག་དང་མི་སེར་སྤེལ་ཡུལ་ང་ཚོ་བར་གྱི་འཐབ་རྩོད་ཅིག་རེད། དེའི་འཐབ་རྩོད་དེ་བདག་དབང་གི་འཐབ་རྩོད་ཅིག་རེད། དེ་མ་ཤེས་པའམ་ཡང་ན་དེའི་ངོས་འཛིན་བརྟན་པོ་མེད་མཁན་རྒྱ་བོད་འབྲེལ་མཐུད་པ་ཟེར་མཁན་གྱི་བཟོ་འདྲ་བོ་ད་བོད་པ་ཁ་ཅིག་གིས། རྒྱ་ནག་གི་དམངས་གཙོ་དོན་གཉེར་བ་དེ་ཚོ་གི་ཆང་ཕོར་གྱི་ཁ་ནས་ཆང་ཕོར་གྱི་བར་ནས་སོ་སོ་ར་བཟི་བ་དང་མཉམ་དུ་བོད་པའི་རྩ་དོན་དེ་ཡང་མཉམ་དུ་ར་བཟི་བཅུག་ནས། དམངས་གཙོ་དོན་གཉེར་བ་མཉམ་དུ་ས་མཚམས་ལས་བརྒལ་བྱས་ནས། རྒྱ་ནག་གི་དམངས་གཙོ་དོན་གཉེར་བ་མཉམ་དུ་ས་མཚམས་ལས་བརྒལ་བྱས་ནས། བོད་དང་རྒྱ་ནག་གཉིས་ཆང་ས་བརྒྱབ་བྱས་ནས་བོད་རྒྱ་གཉིས་ཁྱིམ་ཚང་གཅིག་བཟོ་གྲབས་དང་ཁྱིམ་ཚང་གཅིག་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་ཁོང་ཚོ་གིས། དེ་ཚོའི་གྲས་དེ་ང་ཚོའི་རྩ་དོན་ལ་ཉེན་ཁ་དཔེ་ཆེན་པོ་རེད། ཧ་ཅང་གི་ཉེན་ཁ་ཆེན་པོ་རེད། ད་ལྟ་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐད་ལ་གཅིག་གྱུར་བྱེད་མ་ཐུབ་ཡ་གི་གནས་ཚུལ། གཅིག་གྱུར་བྱེད་མ་ཐུབ་པའི་གྱོང་གུད་དེ་ཡང་མི་དེ་ཚོའི་གྲས་དེ་གི་རྒྱ་ནག་གི་དམངས་གཙོ་དོན་གཉེར་བ་གཙོས་པའི་རྒྱ་མི་མང་གིས་དབུ་མའི་ལམ་ལ་རྒྱབ་སྐྱོར་ཚད་མཐོན་པོ་ཡོད་ལབ་ཀྱི་ནས། མེད་པ་ཅིག་ཡོད་ལབ་ཀྱི་ནས་བཤད་ཀྱི་ནས། འུར་སྒྲོག་བྱེད་ཀྱི་ནས། ཧམ་བཤད་བྱེད་ཀྱི་ནས། ཨ་ནི་ཁོང་ཚོའི་སྐད་ཆ་དེ་ལ་ང་ཚོ་མགོ་འཁོར་བྱས་ནས། ད་ང་ཚོ་གི་འཐབ་རྩོད་དེ་འདི་འདྲ་ཅིག་ལྷག་གི་ཡོད་རེད་ད་ལྟའི་ཆར། དེ་ཚོའི་གྲས་དེ་ང་ཚོའི་རྩ་དོན་ལ་དཔེ་མི་སྲིད་ཉེན་ཁ་ཆེན་པོ་རེད་ཤག་དེ་ཚོ་གི་འབྲེལ་བ་བྱེད་ས་གི་མི་དེ་ཚོ་ག་འདྲས་འདུག་དེ་ཚོ་གི་འབྲེལ་བ་བྱེད་ས་གི་རྒྱ་མི་དེ་ཚོ་གི་བོད་པའི་ལོ་རྒྱུས་ངོས་འཛིན་ག་རེ་འདུག་ལྟ་སྟངས་ག་རེ་འདུག་དེ་ང་ཚོ་གི་ཧ་གོ་དགོས་དེ་དཔེ་གལ་ཆེན་པོ་ཞིག་རེད། དེ་ཚོའི་གྲས་དེ་མ་འོངས་པ་དངོས་གནས་ཀྱི་ད། ང་སྤྱི་བཏང་གི་ཆ་ནས་དེ་རེད། ད་བོད་པ་ནང་ཁུལ་ལ་གང་ཟག་སྒེར་ལ་བཤད་གི་འདོད་པ་མེད། བཤད་མ་དགོས་པ་གཙོ་འདོན་བྱེད་ཀྱི་ཡོད། མ་འོངས་པ་ཡང་བཤད་མ་དགོས་པ་གི་རེ་བ་བྱེད་ཀྱི་ཡོད། དེ་ཚོའི་གྲས་དེ་གི་སོ་སོས་སོ་སོ་ལ་ཡིད་གཟབ་གནང་རོགས་བྱེད་ཞུ་གི་ཡོད། བོད་པ་ཡིན་པའི་ཆ་ནས་བོད་པ་ལ་བརྩེ་བ་ཡོད་པ་ངས་ཡིད་ཆེས་བྱེད་ཀྱི་ཡོད། ཀུན་སློང་ལ་དེ་ཚོའི་གྲས་དེ་ལ་དོགས་པ་གང་ཡང་མེད། ང་ཚོ་གི་རྩ་དོན་འཐབ་རྩོད་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཨ་རི་ཡིན་པ་ཡིན་ན་འདྲ། རྒྱ་གར་ཡིན་པ་ཡིན་ན་འདྲ། རྒྱ་ནག་གི་དམངས་གཙོ་དོན་གཉེར་བ་ཡིན་པ་ཡིན་ན་འདྲ། རྒྱལ་ཁབ་གཞན་དག་དང་མི་རིགས་གཞན་དག་ལ་ང་ཚོས་རྒྱབ་སྐྱོར་བཙལ་ཆོག་གི་རེད། ཡིན་ན་ལས་ང་ཚོས་སུ་ལ་ཡང་རྒྱལ་ཁབ་ཀྱི་རྩ་དོན་ཐད་ནས་ གཉེན་སྒྲིག་ཆོག་ཡ་གི་གནས་སྟངས་ཡོད་མ་རེད། རྒྱལ་ཁབ་ཀྱི་རྩ་དོན་ཐད་ནས་མི་རིགས་གཞན་དག་ལ་གཉེན་སྒྲིག་བྱེད་ས་གི་གནས་བབ་ཅིག་ཡོད་མ་རེད། དེ་ལབ་དུས་ཙམ་པ་ལ་རྒྱལ་ཁབ་གཞན་དག་དང་མི་རིགས་གཞན་དག་གིས་ག་ཚད་མིན་གྱི་ག་ཚད་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་པ་ཡིན་ན་ལས། ང་ཚོ་གིས་ང་ཚོའི་ཁྱིམ་ཚང་ལ་ཤ་ཚ་བ་ནང་བཞིན། ང་ཚོ་གིས་ང་ཚོའི་རྒྱལ་ཁབ་ལ་ཤ་ཚ་བ་ནང་བཞིན་ལྷག་བསམ་དེ་ཡོད་མ་རེད། དེ་ཧ་གོ་དགོས་རེད། ཁོང་ཚོའི་གྲས་ཀྱི་རྒྱབ་སྐྱོར་དེ་ག་དུས་ཡིན་ན་འགྱུར་བ་འགྲོ་ཡ་ཅིག་རེད། ད་ལྟ་ཨ་རི་གཙོས་པའི་འཛམ་བུ་གླིང་གི་རྒྱ་ནག་ལ་ཁ་གཏད་བྱེད་པ་བརྒྱུད་རིམ་ནང་ལོགས་ལ་ང་ཚོ་ལ་རྒྱབ་སྐྱོར་རག་ཡ་གི་གོ་སྐབས་ཅིག་ཡོད་རེད། མ་འོངས་པ་དེའི་གནས་སྟངས་དེ་ཡང་འགྱུར་བ་འགྲོ་གི་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ང་ཚོས་རྒྱབ་སྐྱོར་བརྩི་བའི་སྐབས་ལ། སོ་སོ་གི་རྩ་དོན་གྱི་ས་མཚམས་ལས་མ་བརྒལ་བ་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད་ཟེར་ངས་དེ་ཅིག་ཞུ་དགོས་དྲན་སོང་། ད་དེ་ནས་ང་རང་གི་ནམ་རྒྱུན་བསམ་བསྡད་ཡ་གཅིག་དེ་དེ་རེད། སོ་སོས་སོ་སོ་ལ་བསམ་བློ་གི་ནང་ལོགས་ལ་ནམ་རྒྱུན་དྲི་བ་ཡོང་བསྡད་ཡ་དེ། ང་ཚོའི་རྩ་དོན་འཐབ་རྩོད་ཀྱི་ཐག་གཅོད་བྱེད་པའི་སྐབས་ལ་སློབ་སྟོན་ཞུ་ས་གི་ད། སློབ་སྟོན་པ་དེ་ནོར་ཉན་གི་མི་འདུག་ཟེར་ངས་དེ་ཞུ་གི་ཡོད། ང་ལ་ཡང་ནས་ཡང་དུ་བསམ་བློ་ནང་ལོགས་ལ་འཁོར་བསྡད་ཡ་དང་དོགས་པ་ཟ་བསྡད་ཡ་དེ། ང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་དང་སྲིད་བྱུས་དེ་དང་འབྲེལ་བའི་དེ་བོད་རྒྱ་ཞི་མོལ་གྱི་བརྒྱུད་རིམ་ནང་ལོགས་ལ་ང་ཚོའི་སློབ་སྟོན་ཞུ་ས་གི་མི་སྣ་དེ་ཚོ་སུ་སུ་རེད། དེ་དག་མི་སྣ་དེ་ཚོའི་གྲས་དེ་དོན་ངོ་མ་ལ་རྒྱལ་ཁབ་སུ་དང་སུ་གི་ཕྱོགས་བྱེད་མཁན་རེད། སུ་དང་སུ་གི་ཕྱོགས་རེད་བསམ་པའི་གི་བསམ་བློ་དེ་ང་ཡང་ནས་ཡང་དུ་འཁོར་མྱོང་། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་མ་འོངས་པ་ང་ཚོའི་དབུ་ཁྲིད་རྣམ་པ་གིས་བོད་དོན་འཐབ་རྩོད་ཀྱི་ནང་ལོགས་ལ་སློབ་སྟོན་བྱེད་ས་ནོར། སློབ་སྟོན་ཞུ་ས་ནོར་མི་ཉན་པ་དང་། སློབ་སྟོན་བྱེད་པའི་སྐབས་ལ་སློབ་སྟོན་དང་ལེན་བྱེད་སྟངས་ནོར་མི་ཉན་པ་དེ་ང་ཚོའི་རྩ་དོན་ལ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་ཅིག་ང་རང་ངོས་འཛིན་ཞུ་གི་ཡོད། རྒྱ་ནག་དམར་པོ་གི་སྲིད་དབང་དེ་མགོ་མཇུག་ལོག་པའི་དམངས་གཙོའི་གྱེན་ལོག་ཅིག་རྔམ་ཟིལ་མ་གཏོགས་ཡོང་ཡག་དང་། རྔམ་ཟིལ་མ་གཏོགས་རྒྱ་ནག་ལ་དམངས་གཙོ་གི་སྲིད་གཞུང་ཅིག་ཡོང་ཡག་ཡིན་པ་དེ་ད་འཇོག་མ་དགོས་པ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། རྒྱ་ནག་ལ་དམངས་གཙོ་བྱུང་བའི་སྐབས་ལ། དམངས་གཙོའི་ལས་འགུལ་གྱི་ཐོག་ནས་རྒྱ་ནག་ལ་དམངས་གཙོ་བྱུང་གི་ཡོད་པ་ཡིན་ན་འདྲ། ཡང་མིན་ན་ད་ལྟའི་ཆ་ལ་རྒྱ་ནག་ནང་ལོགས་ལ་ད་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། དམངས་གཙོ་གི་གནས་ཚུལ་གཅིག་པུ་མ་ཡིན་པ། ཧྥ་ལན་ཀོང་ཀྲུའུ་གི་གནས་ཚུལ་ཡོད་རེད། ད་དེ་ནས་ཧོང་ཀོང་གི་གནས་ཚུལ་ཡོད་རེད། ད་ལྷག་པར་དུ་ཉི་མ་རེ་རེ་ལ་རྒྱ་ནག་ནང་ལོགས་ལ་མི་སེར་སྒེར་གྱི་སོ་སོ་གི་སྡོད་ཁང་སྲུང་སྐྱོབ་བྱེད་ཡག་དང་། ཞིང་ས་སྲུང་སྐྱོབ་བྱེད་ཡག་དང་། ཙག་ཙིག་གི་ཚོང་ལས་སྲུང་སྐྱོབ་བྱེད་ཡག་གི་ཆེད་དུ། ཉི་མ་དང་ཉི་མ་ལ་རྒྱ་ནག་མི་མང་དང་ཉེན་རྟོག་པ་བར་ལ་དམར་འཛིང་བྱེད་བསྡད་ཡག་གི་གནས་ཚུལ། ད་བརྙན་ནང་ལོགས་ལ་རྦད་དེ་མཐོང་ཡ་ཡོད་རེད། དེ་འདྲའི་གི་ད་རྒྱ་ནག་ནང་ལོགས་ལ། རྒྱ་ནག་ཁོ་རང་ནང་ལོགས་ལ་མི་མང་དང་སྲིད་གཞུང་བར་ལ་ཕྱོགས་ཞེན་ང་སོང་གི་གདོང་ཐུག་ཅིག་གི་ཁྲོད་ལ་བསྡད་ཡོད་རེད། དེའི་ནང་ལོགས་ལ་ད་གིན་གོང་ལ་བཤད་པ་ནང་བཞིན་དབུལ་ཕྱུག་གི་ཧེ་བག་དང་མཉམ་དུ་ལ་རྒྱ་ནག་གི་དཔལ་འབྱོར་འཁོར་རྒྱུག་གི་མ་ལག་ཧྲིལ་པོ་དེ་དབང་འཛིན་ཤོག་ཁག་གི་ཁྱིམ་རྒྱུད་ཁ་ཤས་དང་དེ་ཚོ་གི་འབྲེལ་བ་ཡོད་རྒྱུ་གི་ལག་ཏུ་ཡོད་པ་མ་གཏོགས། མང་ཚོགས་དཀྱུས་མ་ལ་འཕྲོད་བསྟེན་དང་སྤྱི་ཚོགས་བདེ་འཇགས་ཀྱི་འགན་སྲུང་མེད་པ། དབུལ་ཕྱུག་གི་ཧེ་བག་ཧ་ཅང་གི་ཚད་མཐོན་པོ་ཡོད་པ་དེ་ད་དུས་རབས་ཀྱི་ལྡོག་ཕྱོགས་སུ་ད་རྒྱ་ནག་ལངས་བསྡད་པའི་གི་གནས་སྟངས་ཅིག་ཡིན་པ་མ་ཟད། དེ་རྒྱ་ནག་ཁོ་རང་གི་ད་ལྟའི་སྲིད་གཞུང་དེ་མགོ་མཇུག་ལོག་ཡ་ཡིན་པ་གི་ད་མངོན་རྟགས་དང་ད་མཐོ་རླབས་འདྲ་བོ་ཅིག་རེད། དེ་འདྲ་བྱེད་དུས་ཙམ་པ་ལ་ད་རྒྱ་ནག་ནང་ལོགས་ལ་རྔམ་ཟིལ་མ་ཐུབ་པའི་གོང་ལྟར་རྒྱ་ནག་གི་ད་ལྟའི་སྲིད་གཞུང་དེ། ཨ་ནི་སྦོ་ལོག་བྱས་ནས་ད་གང་ལྟར་སྦོ་ལོག་ལབ་ན་འདྲ། ད་སྲིད་འགྱུར་བྱུང་ལབ་ན་འདྲ། ཨ་ནི་རྒྱ་ནག་ལ་དམངས་གཙོ་གི་སྲིད་གཞུང་གསར་བ་ཅིག་བྱུང་བྱས་ནས་ད་ལྟའི་རྒྱ་ནག་གི་སྲིད་གཞུང་དེ་ད་མགོ་མཇུག་ལོག་པའི་སྐབས་ལ་ང་ཚོ་གིས་དེའི་གོ་སྐབས་དེ་ག་འདྲ་བྱས་ནས་དམ་འཛིན་བྱེད་དགོས་ཀྱི་རེད། ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ངས་ད་གིན་གོང་ལ་རྒྱལ་སྤྱིའི་གི་འགྱུར་བའི་གོ་སྐབས་དེ་ང་ཚོ་ལ་གལ་ཆེན་པོ་ཞེ་པོ་རེད་དེ་ངས་ཅིག་བཤད་ཡོད་རེད། ད་དེ་ནས་མ་འོངས་པ་རྒྱ་ནག་ལ་དམངས་གཙོ་གི་གྱེན་ལོག་འབྱུང་གི་ཡོད་ན་འདྲ། དམངས་གཙོ་གི་སྲིད་འགྱུར་ཡོང་གི་ཡོད་ན་འདྲ། ད་གཞུང་གསར་བ་ཅིག་བྱུང་དུས། རྒྱལ་སྤྱིའི་འགྱུར་བ་འདི་དང་མཉམ་དུ་མ་འོངས་རྒྱ་ནག་ལ་ད་སྲིད་འགྱུར་སྲིད་ལོག་གི་ད་གཞུང་གསར་བ་ཅིག་བྱུང་བའི་སྐབས་ལ། ཨ་ནི་ང་ཚོ་གིས་སོ་སོའི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་གོ་སྐབས་ག་འདྲ་ཅིག་ལེན་གྱི་ཡིན། གོ་སྐབས་ག་འདྲ་ཅིག་ལེན་དགོས་ཀྱི་རེད། ད་དེའི་གྲ་སྒྲིག་དེ་ད་ལྟ་ནས་ང་ཚོར་དགོས་ཀྱི་ཡོད་རེད། དེ་འདྲའི་གི་སྐབས་ལ་ང་ཚོའི་རྩ་དོན་འཐབ་རྩོད་ཀྱི་ཐོག་ནས་ང་ཚོ་གི་མཐའ་མའི་གདམ་ག་དེ་ག་རེ་རེད། གདམ་ག་དེ་ག་འདྲ་བྱས་ནས་བྱེད་ཀྱི་ཡིན་དེ་གལ་ཆེན་པོ་ཞིག་རེད། ངས་ད་གིན་གོང་ལ་རང་བཙན་འཐབ་རྩོད་བྱེད་པའི་སྐབས་ལ་རིམ་པ་གསུམ་བཤད་ཡ་དེའི་ནང་ལོགས་ལ་དང་པོ་དེ་འཐབ་རྩོད་གསོན་པོ་ཉར་ཡ། གཉིས་པ་དེ་གོ་སྐབས་དམ་འཛིན་བྱེད་དགོས་ཡ། གསུམ་པ་དེ་མཐའ་མའི་ཐག་གཅོད་མ་ནོར་དགོས་རེད་ལབ་དེ་ད་དེ་རེད། རྒྱལ་སྤྱིའི་འགྱུར་བ་ཆེན་པོ་དང་ཁ་གཏད་དེ་གི་སྲིད་གཞུང་སྦོ་ལུག་པའི་སྐབས་ལ་ད་ང་ཚོ་ལ་གོ་སྐབས་ཆེ་ཤོས་དེ་ཡོང་གི་ཡོད་དུས་དེའི་སྐབས་ལ་ང་ཚོ་གི་ཐག་གཅོད་དང་གདམ་ག་དེ་མ་ནོར་བ་ཅིག་དགོས་པ་རེད་ད། ད་དེའི་སྐོར་ནས་ངས་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། ད་དེ་འདྲའི་གི་འགྱུར་བ་ཅིག་བྱུང་བའི་སྐབས་ལ། ང་འདྲ་བོ་ཅིག་ནི་ངས་ག་རེ་ངོས་འཛིན་བྱེད་དགོས་ལབ་ན། མ་འོངས་པ་བོད་དེ་རྒྱ་ནག་གི་འོག་ལ་ད་སྲིད་ཇུས་ག་འདྲ་ཅིག་ཡིན་པ་ཡིན་ན། རྒྱ་ནག་རང་དམངས་གཙོ་ཆགས་ཀྱི་ཡོད་ན་འདྲ། དམངས་གཙོ་ཆགས་ཀྱི་མེད་པ་ཡིན་ན་འདྲ། རྒྱ་ནག་གི་འོག་ལ་བོད་དེ་སྲིད་ཇུས་ག་འདྲ་ཅིག་དང་རྣམ་པ་ག་འདྲ་ཅིག་གི་འོག་ནས་ཡང་བསྡད་ཐུབ་ཐབས་ཡོད་མ་རེད་བསམ་ཡ་དེ་ད་ང་རང་གིས་ངོས་འཛིན་བྱེད་སྟངས་ཅིག་རེད། དེ་ངོས་འཛིན་བྱེད་ཡ་ལ་ང་རང་ནམ་རྒྱུན་རྒྱུ་མཚན་ཁ་ཤས་ཅིག་ཡོད། དང་པོ་དེ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ། གཉིས་པ་དེ་ད་ལྟ་བར་དུ་ལོ་60 70་ལྷག་ཙམ་ལ་དགྲ་བོ་རྒྱ་ནག་གི་འོག་ལ་བོད་པ་ཁྲི་སྟོང་མང་པོ་གིས་བོད་རང་བཙན་ཆེད་དུ་སྲོག་བློས་གཏོང་ཚར་བ། ད་ལྟ་ཡང་རྒྱ་ནག་གི་དབང་སྒྱུར་གྱི་འོག་ལ་བོད་ནང་ལོགས་ལ་རང་དབང་དང་བདེ་སྐྱིད་མེད་པ་མ་ཟད། བོད་མི་རིགས་རིག་གཞུང་དང་བཅས་པ་རྩ་མེད་འགྲོ་བ་གི་ཚད་ལ་སླེབས་ཟིན་པ། མ་འོངས་པ་ལ་ཡང་བོད་ལ་ཕུགས་འཕེར་བའི་མདུན་ལམ་ཅིག་དགོས་ཀྱི་ཡོད་ན། བོད་རང་བཙན་མ་གཏོགས་རྒྱ་ནག་གི་འོག་ལ་ཕུགས་འཕེར་བའི་མདུན་ལམ་དང་བདེ་སྐྱིད་ཡོང་ཡ་མེད་པའི་རྒྱུ་མཚན་གྱིས། ང་རང་གི་ངོས་འཛིན་ལ་མ་འོངས་བོད་དེ་རྒྱ་ནག་གི་འོག་ལ་སྲིད་ཇུས་དང་རྣམ་པ་ག་འདྲ་ཅིག་གི་འོག་ནས་བསྡད་ཐུབ་ཡ་ཡོད་མ་རེད། ངོས་འཛིན་བྱས་དེ་ཉིད་ཕྱིན། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་གི་ལྟ་སྟངས་དེ། ང་ཚོའི་མ་འོངས་པ་དེ་འདྲའི་ད་རྒྱལ་སྤྱིའི་འགྱུར་བ་ཤུགས་ཆེན་པོ་དང་། རྒྱ་ནག་ལ་སྲིད་འགྱུར་དང་གཞུང་གསར་བ་བྱུང་བའི་སྐབས་ལ་ང་ཚོའི་གདམ་ག་དང་ཐག་གཅོད་དེ། བོད་རང་བཙན་སླར་གསོ་བྱེད་ཡག་གི་ཁ་ཕྱོགས་གསལ་པོ་ཅིག་དགོས་ཀྱི་རེད། བོད་རང་བཙན་སླར་གསོ་བྱེད་ཡག་གི་ཁ་ཕྱོགས་གསལ་པོ་ཅིག་གི་ཐོག་ནས། ད་ད་ལྟའི་རྒྱལ་སྤྱིའི་འགྱུར་བའི་གོ་སྐབས་དང་མ་འོངས་རྒྱ་ནག་ལ་སྲིད་འགྱུར་སྲིད་ལོག་བྱུང་བའི་གི་གོ་སྐབས་དམ་འཛིན་བྱེད་ཡག་གི་འཆར་གཞི་དེ་ད་ལྟ་ནས་ང་ཚོ་ལ་གསལ་པོ་དགོས་ཀྱི་རེད། ངས་དེ་ཞུ་གི་ཡོད། དེ་རིང་སྐད་ཆ་ཞུ་ཡ་དེ། ད་ལྟ་བར་དུ་ང་ཚོ་གི་བོད་རང་བཙན་ཡོང་གི་མ་རེད། དབུ་མའི་ལམ་བཟུང་དགོས་ཀྱི་རེད་ལབ་ཡག་གི་རྒྱུ་མཚན་བཤད་པའི་སྐབས་ལ། རྒྱལ་སྤྱིས་བོད་རང་བཙན་ལ་ངོས་འཛིན་དང་རྒྱབ་སྐྱོར་མེད་ཡག་གི་རྒྱུ་མཚན་ཅིག་བཤད་ཀྱི་ཡོད་རེད། དེང་སང་རྒྱལ་སྤྱི་དང་ཡང་སྒོས་ཨ་རི་དང་རྒྱ་ནག་གི་གདོང་ཐུག་གི་ཁྲོད་ལ་ཨ་རིའི་གྲོས་ཚོགས་འཐུས་མི་སི་ཀོཊ་པེ་རི་མཆོག་གིས་བོད་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་སྲིད་འཛིན་ཀྲམ་གྱིས་ངོས་འཛིན་ཡོང་ཡག་གི་ཁྲིམས་འཆར་བཏང་ཡོད་རེད། ཁྲིམས་འཆར་དེ་ལ་ཡུ་གུར་བ་ཚོ་གིས་ཧ་ཅང་གི་མཐོང་ཆེན་པོ་བྱས་འདུག་དེ་ཡང་ཁོང་ཚོ་གིས་ག་རེ་ལབ་འདུག་ལབ་ན། ད་ལྟ་ཡུ་གུར་གྱི་སྐྱབས་བཅོལ་གཞུང་གི་སྲིད་བློན་རང་གི་མིང་ཐོག་ནས་ཁོ་རང་ཚོ་གིས་དེ་ལ་བསྒྲགས་གཏམ་སྤེལ་བཞག་དེའི་ནང་ལོགས་ལ། བོད་དེ་རང་བཙན་གྱི་རྒྱལ་ཁབ་ཏུ་ངོས་འཛིན་ཡོང་བའི་ཁྲིམས་འཆར་གཏོང་བ་ནང་བཞིན་གྱི་ཨ་རི་གི་གྲོས་ཚོགས་དང་སྲིད་འཛིན་གྱིས་ཤར་ཏུར་ཀི་སི་ཐན་དུ་ཡང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་ངོས་འཛིན་ཡོང་བ་གི་ནི་ཁྲིམས་འཆར་དང་གཏན་འབེབས་བྱེད་རོགས་གྱིས་ལབ་ཀྱི་ནི། དཔེར་ན། ཤར་ཏུར་ཀི་སི་ཐན་ཡུ་གུར་གྱི་ད་སྐྱབས་བཅོལ་གཞུང་གི་སྲིད་བློན་གྱི་མཚན་ཐོག་ནས་དེ་འདྲ་གི་རེ་སྐུལ་དང་བསྒྲགས་གཏམ་ཡོངས་ཁྱབ་ལ་སྤེལ་བཞག་ཁ་སང་ཁེ་ཉིན་མོ། ཨ་རིའི་གྲོས་ཚོགས་འཐུས་མི་སི་ཀོཊ་པེ་རི་གིས་བོད་རང་བཙན་རྒྱལ་ཁབ་ངོས་འཛིན་གྱི་ཁྲིམས་འཆར་དེ་ལ་ཡུ་གུར་བ་དེ་ཚོ་གིས་ཡུ་གུར་བའི་བཙན་བྱོལ་གཞུང་གིས་དེ་འདྲ་གི་མཐོང་ཆེན་བྱས་ཡོད་རེད་དེ། ང་ཚོའི་སྲིད་གཞུང་གི་ངོས་ནས་དེའི་སྒང་ལ་ག་རེ་གནང་ཡོད་རེད། དེའི་ཐད་ལ་ང་ཚོའི་སྲིད་གཞུང་གི་ངོས་ནས་ལངས་ཕྱོགས་ག་རེ་རེད། དེ་ངས་དེ་རིང་དྲི་བ་གཅིག་པུ་མ་ཡིན་པ། རྟིང་སྐུལ་དང་གསལ་འདེབས་ཞུ་གི་ཡོད། སོ་སོའི་སྲིད་གཞུང་དང་དབུ་ཁྲིད་ལ་གུས་ཞབས་ཡོད་པའི་ཐོག་ནས་རེ་སྐུལ་ཞུ་གི་ཡོད། ཁྲིམས་འཆར་དེའི་ནང་ལོགས་ལ་བོད་ཡོངས་རྫོགས་མ་ལབ་པར་བོད་རང་སྐྱོང་ལྗོངས་ལབ་པ་དེ་ང་ཚོའི་འདོད་པ་དང་དགོས་མཁོ་ལ་ཡོངས་སུ་མཐུན་པ་ཅིག་བྱུང་ཡོད་མ་རེད་དེ། དེ་རིང་གྲོས་ཚོགས་འཐུས་མི་ཁོང་གིས་བོད་ཀྱི་ངོ་བོ་དེ་རང་སྐྱོང་ལྗོངས་མ་ཡིན་པ། བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ལ་ངོས་འཛིན་གནང་བ་དེ། བདག་དབང་ངོས་འཛིན་གྱི་གནད་དོན་ཅིག་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ལ་ལོ་རྒྱུས་ཀྱི་ཐོག་ནས་བདག་དབང་ངོས་འཛིན་གྱི་རྒྱལ་ཁ་རླབས་ཆེན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་རིང་གི་ཁྲིམས་འཆར་དེ་བོད་ཀྱི་ཁྱབ་ཁོངས་ཆེ་ཆུང་གི་གནས་ཚུལ་ཅིག་མ་རེད། དེ་རིང་གི་གནས་ཚུལ་དེ་བོད་ཀྱི་གོ་བ་དེ་རྒྱ་ནག་གི་ཆ་ཤས་ལྟ་བུ་རང་སྐྱོང་ལྗོངས་མ་ཡིན་པ། བོད་ཀྱི་གོ་བ་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ། རྒྱལ་ཁབ་ཅིག་གི་ངོ་བོ་གླེང་ཡོད་པའི་ཆ་ནས་དེ་རྩ་ཆེན་པོ་རེད་ང་ཚོ་ལ། ཁྱབ་ཁོངས་ཆེ་ཆུང་གི་གནས་ཚུལ་དེ་དེ་རྗེས་ལ་ཡོང་བ་གི་གནས་ཚུལ་ཅིག་རེད། དང་པོ་ངོས་འཛིན་དེ་བྱུང་ཚར་བའི་རྗེས་ལ་ངོས་འཛིན་དེ་གི་ཁྱབ་ཁོངས་དེ་ང་ཚོ་གི་གོམ་པ་གཉིས་པ་རྒྱག་ཡ་ཡོད་རྒྱུ་གི་གནས་སྟངས་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་རིང་གི་ཁྲིམས་འཆར་འདི་ལ་ང་ཚོ་གི་དགའ་བསུ་དང་ཐུགས་རྗེ་ཆེ་ཞུ་དགོས་པ་མ་ཟད། གནད་དོན་འདི་དངོས་སུ་ཁྲིམས་དང་གྲོས་ཆོད་ཀྱི་ངོ་བོ་ལ་གཏན་འབེབས་ཡོང་ཡག་གི་རེ་སྐུལ་ཞུ་ཡ་དང་། གཏན་འབེབས་བྱེད་པའི་སྐབས་ལ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ཅིག་ གཏན་འབེབས་དེའི་ནང་ལོགས་ལ་ཚུད་ཐུབ་ཡག་གི་བཟོ་བཅོས་བྱེད་རོགས་གྱིས་ལབ་བྱས་ནས་ང་ཚོའི་གཞུང་དང་མི་མང་ཚང་མ་གི་རེ་སྐུལ་ཞུ་དགོས་ཀྱི་ཡོད། འཐབ་རྩོད་ལབ་ཡ་དེ་གོམ་པ་གཅིག་བརྒྱབ་ནས་ལམ་སང་སླེབས་ས་དེ་ལ་སླེབས་ཐུབ་ཡ་ཅིག་མ་རེད། འཐབ་རྩོད་ལབ་ཡ་དེ་གོམ་པ་བརྒྱ་ཕྲག་དང་སྟོང་ཕྲག་ཁྲི་ཕྲག་རྒྱག་དགོས་ཡ་གི་རིམ་པ་ཅིག་རེད། དེ་འདྲ་བྱེད་དུས་ཙམ་པ་ལ། འཐབ་རྩོད་དེ་གོམ་པ་རིམ་དྲུག་གི་རྒྱལ་ཁ་ཐོབ་དགོས་པ་ཅིག་ཡིན་པའི་རྒྱུ་མཚན་གྱིས། དེ་རིང་གི་གོམ་པ་དེ་ང་ཚོ་ལ་མདུན་སྐྱོད་ཆེན་པོ་ཅིག་དང་རྒྱལ་ཁ་ཆེན་པོ་ཅིག་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་དགའ་སྤོབས་ཆེན་པོ་གི་ཐོག་ནས་བཀའ་དྲིན་ཆེ་ཞུ་དགོས་ཀྱི་རེད། ང་ཚོ་མི་སྒེར་གཅིག་གིས་བྱེད་ཐུབ་ཡ་དེ། དེ་རིང་འདིར་སོ་སོ་གི་སྲིད་གཞུང་དང་དབུ་ཁྲིད་ལ་གུས་ཞབས་ཡོད་པའི་ཐོག་ནས་སེམས་ནང་གི་བསམ་ཚུལ་དེ་ཞུ་གི་ཡོད། ང་ཚོ་རང་བཙན་གོམ་བགྲོད་བྱེད་མཁན་ཚོགས་ཁག་ཅིག་ཡོད་རེད། ལོ་སྔོན་མ་གསུམ་བཅུ་དུས་དྲན་ཐེངས་60་པ་གི་སྐབས་ལ་ང་ཚོ་འཐབ་གྲོགས་ཁག་ཅིག་ཕི་ལ་ཌེལ་ཕི་ཡ་ནས་ནིའུ་ཡོག་བར་ལ་རང་བཙན་གོམ་བགྲོད་བྱས་པ་རེད། ང་ཚོའི་གྲས་དེ་གི་ཉེ་བའི་བདུན་ཕྲག་གཅིག་གི་རིང་ལ་གྲོས་བསྡུར་བྱས་བྱས་ནས། ད་ཉི་མ་གཉིས་ཀྱི་སྔོན་ལ་གྲོས་ཚོགས་འཐུས་མི་སི་ཀོཊ་པེ་རི་ཁོང་ལ་དེ་འདྲ་གི་ཁྲིམས་འཆར་གཏོང་བ་དེ་ལ་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ། གྲོས་འཆར་དེའི་ནང་ལོགས་ལ་བོད་རང་སྐྱོང་ལྗོངས་ཙམ་མ་ཡིན་པར་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ཚུད་པ་ཅིག་བསྐྱར་བཅོས་ཡོང་ཡ་དང་། ཨ་ནི་དེ་བསྐྱར་བཅོས་ཀྱི་ཐོག་ནས་ཁྲིམས་འཆར་དེ་ཨ་རིའི་གྲོས་ཚོགས་ནང་ལོགས་ལ་གཏན་འབེབས་གང་མགྱོགས་ཡོང་བ་གི་ད་རེ་སྐུལ་སྙན་ཞུ་ཕུལ་བ་ཡིན། ད་ང་ཚོ་འདྲ་བོ་མི་སྒེར་པ་དང་ཚོགས་པ་ཁག་གིས་གྲོས་ཚོགས་འཐུས་མི་ཁོང་ལ་བཀའ་དྲིན་ཆེ་ཞུ་ཡ་དང་། གཏན་འབེབས་ཡོང་ཡ་གི་རེ་སྐུལ་ཞུ་རྒྱུ་དེ་གལ་ཆེན་པོ་རེད། ཁ་སང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ལས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་། བོད་རང་བཙན་སློབ་ཕྲུག་ཚོགས་པ་གི་ངོས་ནས་དེའི་སྐོར་ལ་བསྒྲགས་གཏམ་དང་རེ་སྐུལ་གནང་བཞག་དཔེ་མི་སྲིད་ཡག་པོ་རེད། ད་ང་ཚོ་མི་སྒེར་དང་ཚོགས་པ་ཁག་གི་བྱ་བ་དེ་ལས་གལ་ཆེ་བ་དང་གལ་ཆེ་ཤོས་དེ། ང་ཚོའི་དབང་ཚད་ཆེ་ཤོས། ང་ཚོའི་དོན་གྱི་ད་སྲིད་གཞུང་། བོད་གཞུང་གི་ངོས་ནས་དེའི་ཁྲིམས་འཆར་དེ་ལ་བདག་སྤྲོད་དང་བསྟུན་སྐོར་མ་གནང་བ་ཡིན་ན། ཨ་ནི་ཁྲིམས་འཆར་དེ་མ་འོངས་གཏན་འབེབས་ཡོང་ཡ་འགོར་འགྱངས་ཡོང་ཡ་དང་འགོག་རྐྱེན་འཕྲད་ཡ་གི་ང་རང་ར་བ་ཅིག་ན་བློ་འཚབ་དང་སེམས་ཁྲལ་ཡོང་གི་འདུག་ག་རེ་ཡིན་ཞུ་བ་ཡིན་ལབ་ན། བྱང་ཨ་རི་གི་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཁྲིམས་འཆར་དེ་ལ་དགའ་བསུ་ཡོད་ཀྱང་ང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་མེད་གསུངས་བཞག་ད་ཁོང་གིས་དེ་འདྲའི་གསུང་ཡ་དེ་ཁོང་མི་སྒེར་གཅིག་གི་དགོངས་ཚུལ་མ་ཡིན་པ་དེ་བོད་གཞུང་གི་དགོངས་ཚུལ་དང་སྲིད་བྱུས་གཅིག་ཡིན་པ་100%་རེད། ལྷག་པར་དུ་ཁ་སང་བོད་གཞུང་ཕྱི་འབྲེལ་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་གསར་འགོད་པ་ལ་གསུང་ཡ་ལ་ག་རེ་གསུངས་ཀྱི་ལབ་ན། ང་ཚོ་གི་བོད་རང་སྐྱོང་ལྗོངས་སུ་ཁས་ལེན་གྱི་མེད་པ་དང་། ད་ལྟའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་ཡིན་པ། 2008་ལོ་བསམ་འཆར་ཡིག་ཆ་ནང་ལོགས་ཡང་བོད་ཆོལ་ཁ་གསུམ་རང་སྐྱོང་དགོས་ཀྱི་ཡོད་པ་ལབ་ཡོད། ཨ་ནི་དེའི་སྐོར་དེ་སི་ཀོཊ་པེ་རི་ལ་བྱང་ཨ་རིའི་དོན་གཅོད་བརྒྱུད་ནས་ཕར་གསལ་བཤད་བྱས་ཡ་དེ་ང་ཚོས་གལ་ཆེན་པོ་འདུག་ལབ་བྱས་ནས་མངགས་ཡོད་ལབ་ཤག་གསུངས་བཞག་ཚུར་ལ་མི་གཞན་དག་གིས་བོད་རང་བཙན་ལ་ངོས་འཛིན་བྱེད་པའི་ལམ་ཁ་ཅིག་ད་ལྟ་ཡོད་པའི་སྐབས་ལ། དེའི་ལྡོག་ཕྱོགས་འདྲ་བོ་ཅིག་ལ་ཕར་ང་ཚོ་གིས་ང་ཚོའི་སྲིད་བྱུས་དེ་ད་དུང་ཡང་དབུ་མའི་ལམ་ཡིན་ལབ་ཡ་དང་། ང་ཚོ་རང་སྐྱོང་ཡོང་ཡ་གི་ཡིག་ཆ་2008་ལ་སྤྲད་ཡིན་ལབ་བྱས་ནས་གསལ་བཤད་གནང་ཡོང་དུས། བོད་རང་བཙན་ངོས་འཛིན་གྱི་ཁྲིམས་འཆར་དེ་ལ་ང་ཚོའི་གཞུང་གི་དགའ་བསུ་དང་བདག་པོ་རྒྱག་འདོད་མེད་པ། ཡང་མིན་ན་དེ་ལ་དགའ་མོས་མེད་པའི་རྣམ་འགྱུར་འདྲ་བོ་ཅིག་ཆགས་ཀྱི་མ་རེད་བསམ་ཡག་གི་བློ་འཚབ་བྱུང་སོང་། དེ་ཡང་དེ་རིང་གུས་ཞབས་ཡོད་པའི་ཐོག་ནས། སོ་སོའི་དབུ་ཁྲིད་དང་སྲིད་སྐྱོང་ལ་གུས་ཞབས་དང་བརྩེ་བ་ཡོད་པའི་ཐོག་ནས་ཞུ་གི་ཡོད། ངས་ཤེས་ཡ་ལ་ད་བར་ལ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ངོས་འཛིན་ལ་ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་པ་དེ་རྩ་འཛིན་གནང་གི་ཡོད་པ་དང་། ལོ་རྒྱུས་ཐོག་གི་བོད་རང་བཙན་ཡིན་པ་གི་བདེན་དོན་དེ་སྲུང་སྐྱོབ་བྱེད་ཀྱི་ཡོད་པ། ང་རང་གིས་ཧ་གོ་ཡ་ལ་དེ་འདྲ་ཅིག་གོ་མྱོང་། གལ་སྲིད་དེ་འདྲ་ཡིན་པ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་གི་ལོ་རྒྱུས་ལ་ངོས་འཛིན་དང་སྲུང་སྐྱོབ་གནང་གི་ཡོད་ན། ཨ་ནི་དབུ་མའི་ལམ་གྱི་ཐོག་ནས་དེ་རིང་སི་ཀོཊ་པེ་རི་གིས་བོད་རང་བཙན་ངོས་འཛིན་གྱི་ཁྲིམས་འཆར་གཏོང་བ་དེ་ལ་རྒྱབ་སྐྱོར་གནང་དགོས་ཀྱི་རེད་བསམ་གྱི་ཡོད་རེད། རྒྱབ་སྐྱོར་བྱེད་དགོས་ཡ་ཆགས་ཡོད་རེད་དྲན་གྱི་ཡོད། ང་རང་འདྲ་བོ་ཡིན་ན། ག་རེ་བྱས་ནས་ཞུ་གི་ཡོད་ལབ་ན། སི་ཀོཊ་པེ་རི་གི་ཁྲིམས་འཆར་དེ་བོད་རང་བཙན་སང་ཉིན་སྤྲད་ཀྱི་ལབ་ཀྱི་གནས་ཚུལ་ཅིག་མ་རེད། དེ་ལོ་རྒྱུས་ཀྱི་ཐོག་ནས་ཨ་རི་གིས་བོད་དེ་རང་བཙན་གྱི་རྒྱལ་ཁབ་ལ་ངོས་འཛིན་བྱེད་ཡག་གི་གནད་དོན་ཅིག་རེད། ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་དེ་དབུ་མའི་ལམ་གྱིས་ཁས་ལེན་བྱེད་ཀྱི་ཡོད་པའི་ཆ་ནས་དངོས་གནས་བྱས་པ་ཡིན་ན། དབུ་མའི་ལམ་ལ་ཡང་དེ་རིང་གི་ཁྲིམས་འཆར་དེ་དགོས་མཁོ་ཡོད་པ་ཅིག་ཆགས་ཀྱི་ཡོད། ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པའི་བཀའ་དྲིན་ལ་བརྟེན་བྱས་ནས་རྒྱ་ནག་གི་འོག་ནས་དམིགས་བསལ་གྱི་ཐོབ་ཐང་རང་སྐྱོང་ཅིག་རང་སྐྱོང་དགོས་ཀྱི་ཡོད་ལབ་ཐུབ་ཡ་དེ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་ལ་བརྟེན་ནས་བྱུང་བ་རེད། ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་མིན་པ་ཡིན་ན་བོད་རང་སྐྱོང་ལྗོངས་དགོས་ལབ་ས་ཁོ་རང་ཆགས་ཀྱི་མ་རེད་བ། གཞི་རྩ་ཁོ་རང་། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དེ་དབུ་མ་དང་རང་བཙན་གཉིས་ཀ་གི་འཐབ་རྩོད་ཀྱི་མ་རྩ་ངོ་མ་དེ་རེད། ད་མ་རྩ་ཆེ་ཤོས་དེ། དེ་ང་ཚོ་གི་ཧ་གོ་དགོས་ཡ་གཅིག་སྒྲིལ་དགོས་ཡ་དེ་གལ་ཆེན་པོ་ཞིག་རེད་དྲན་གི། ད་གཞུང་གི་གོང་ལ་བཀའ་མོལ་གནང་ཡ་དེ་ཚོ་གཅིག་བྱས་ན། ད་གསར་འགྱུར་བརྒྱུད་ལམ་ཁག་ལ་གོ་བའི་སྐབས་ལ་ཆ་ཚང་བ་མེད་ཡིན་སྲིད་ཀྱི་རེད། གཅིག་བྱས་ན་ངས་གོ་བ་ལོག་པ་ཡིན་སྲིད་ཀྱི་རེད། ད་དེ་འདྲ་ཡིན་པ་ཡིན་ན་ཡག་པོ་རེད། གོ་བ་ལོག་པ་ཡིན་པ་ཡིན་ན། དངོས་ཡོད་གནས་ཚུལ་དེ་འདྲ་མིན་པ་ཡིན་ན། ངས་དེ་རིང་རྡོག་རྡོག་དེ་ག་རེ་ཞུ་དགོས་ལབ་ན། ཁྲིམས་འཆར་དེ་ལ་ང་ཚོས་བོད་གཞུང་གི་ངོས་ནས་བདག་པོ་རྒྱབ་གནང་རོགས་གྱིས། དེ་སྔ་བོད་གཞུང་གི་ངོས་ནས་བོད་ནང་ལ་ཕར་འགྲོ་ཚུར་ཡོང་གི་ཁྲིམས་འཆར་དང་། རྒྱལ་བ་ཡིད་བཞིན་ནོར་བུ་གི་ཡང་སྲིད་ངོས་འཛིན་དང་འབྲེལ་བའི་ཁྲིམས་འཆར་གྱི་ཐོག་ལ་བོད་གཞུང་གིས་བསྟུན་སྐུལ་དང་། རེ་སྐུལ་དང་། ལས་འགུལ་མང་པོ་ཅིག་སྤེལ་གནང་ཡོད་རེད། དེ་རིང་ཡང་དེ་ནང་བཞིན་བོད་གཞུང་གི་ཁྲིམས་འཆར་འདིའི་ཐོག་ལ་ཡང་བོད་གཞུང་གིས་ལས་འགུལ་ངེས་པར་དུ་སྤེལ་གནང་རོགས་གྱིས། ངས་དེ་རེ་སྐུལ་ཞུ་གི་ཡོད། གུས་ཞབས་ཡོད་པའི་ཐོག་ནས། ཡིད་ཆེས་ཡོད་པའི་ཐོག་ནས། བརྩེ་བ་ཡོད་པའི་ཐོག་ནས་ཞུ་གི་ཡོད། མདོར་ན་སི་ཀོཊ་པེ་རི་མཆོག་གིས་བོད་རང་བཙན་ངོས་འཛིན་དགོས་ལབ་ཀྱི་ཁྲིམས་འཆར་དེ་སང་ཉིན་བོད་རང་བཙན་སྤྲད་གི་ལབ་ཀྱི་གནས་ཚུལ་ཅིག་མ་རེད། དེ་ལོ་རྒྱུས་ཀྱི་ཐོག་ལ་བོད་ཀྱི་བདག་དབང་ངོས་འཛིན་བྱེད་སྟངས་ཅིག་རེད། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ངོས་འཛིན་བྱེད་སྟངས་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་གྱི་ངོས་འཛིན་དེ་ང་ཚོ་དབུ་མ་དང་རང་བཙན་གཉིས་ཀ་གི་རྩ་དོན་ཡིན་པའི་རྒྱུ་མཚན་གྱིས། དེ་རིང་གི་ཁྲིམས་འཆར་དེ་ལ་དབུ་མ་དང་རང་བཙན་རྩོད་མཁན་ཚང་མ་གིས་རྒྱབ་སྐྱོར་གནང་རོགས་གྱིས། དེ་ག་ནང་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་དང་། ད་དེ་དང་དེ་འདྲ་བ་གི་ཚོགས་པ་སྒྲིག་འཛུགས་མི་སྒེར་སུ་ཡིན་ན། དེའི་སྒང་ལ་ལས་འགུལ་སྤེལ་མཁན་ཚང་མ་ལ་ང་ཚོ་བོད་པ་ཚང་མ་གིས་རྒྱབ་སྐྱོར་གནང་རོགས་གྱིས་ཞུ་གི་ཡོད། ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཨ་རིའི་ཐོག་ལ་ཨ་རིའི་གྲོས་ཚོགས་དང་སྲིད་འཛིན་གྱིས་བོད་རང་བཙན་ཡིན་པའི་གི་ཁྲིམས་འཆར་དེ་གཏན་འབེབས་བྱེད་ཐུབ་པ་ཡིན་ན། ལམ་སང་རང་བཙན་རག་གི་མ་རེད་དེ། དེའི་མ་འོངས་པ་རང་བཙན་རྩོད་ཡ་ལ་ལམ་ཁ་དེ་བདེ་རུ་ཕྱིན་པ། ལམ་ཁ་དེ་རྒྱ་ཆེ་རུ་ཕྱིན་པ། ཨ་ནི་ཕྱོགས་མང་པོ་ཅིག་ལ་ང་ཚོ་ལ་ཁེ་བཟང་ཡོད་པའི་ཆ་ནས། དེ་ང་ཚོ་ལ་གལ་ཆེན་པོ་ཞིག་འདུག་ཟེར་ཏེ་འབོད་སྐུལ་ཞུ་ཡ་ཡིན།